འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ང་ཚོ་དེ་དམ་ཆོས་སྣང་བའི་སྒྲོན་མེ། ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་སྐུ་ཞབས་དཔལ་ལྡན་གྲགས་པས་གསུངས་པའི་འོ་ད་དེབ་དེ་ནི་མ་ང་ཚོ་དེ་ལ་སློབ་སྦྱོང་དང་ཉམས་ལེན་དེ་འགྲོ་གི་ཡོད་རེད། ད་འདི་ནང་ལ་ཨ་ནི་ད་གཙོ་བོ་དེ་ག་རེ་གསུང་དགོས་རེད་ཟེར་དུས་ད་ང་ཚོ་འཁོར་བ་ལ་གནས་ཡོད་རེད་ཟེར། ང་ཚོ་འཁོར་བ་པ་རེད། འཁོར་བ་ལ་གནས་ཡོད་རེད་ཟེར། ད་ང་ཚོ་མང་པོ་ཅིག་གསུང་དགོས་རེད་པ། ད་དེ་ནས་ཡིན་དུས་སྒང་ལ་ཡ་འོ་ན་ད་འཁོར་བ་ཟེར་དུས་སྒང་ལ་དེ་ལ་སུ་འཁོར་གི་ཡོད་རེད་ཟེར། འཁོར་བ་པོ་དེ་ལ་འཁོར་མཁན་སུ་རེད་ཟེར་དུས་སྒང་ལ་འཁོར་མཁན་དེ་ད་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་གང་ཟག་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ཚང་མ་འཁོར་གི་རེད། ད་ལྷ་དང་མི་དང་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་འོ་དེ་འདྲ་གི་རིགས་ཚང་མ་དེ་འཁོར་གི་རེད། འོ་ནི་ག་བ་ལ་འཁོར་གི་རེད་ཟེར་དུས་སྒང་ལ་ནི་འཁོར་ས་དེ་སྐོར་ར་རྒྱབ་ས་འགྲོ་བ་དེ་ག་བ་ག་རེ་ག་ར་ག་རེ་ཡོད་རེད་ཟེར་དུས་སྒང་འགྲོ་བ་རིགས་ལྔའམ་དྲུག་འོ་ནི་ག་རེ་གི་དབང་གིས་འཁོར་གི་རེད་ཟེར་དུས་སྒང་ལ་ལས་དང་ཉོན་མོངས་པའི་དབང་གིས། རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་དེ་ལ་བརྟེན་ནས་དེའི་དབང་གིས་རང་དབང་མེད་པ་བྱས་ནས་དེ་ནས་འཁོར་གི་སྐྱེ་བ་ལེན་གི། ད་ང་ཚོ་འཁོར་ཟེར་དུས་སྒང་ལ་དེ་ལ་དེ་དང་དེ་ལ་ངན་འགྲོ་ལ་སྐྱེ་བ་ལེན། བདེ་འགྲོ་ལ་སྐྱེ་བ་ལེན། ལྷ་ལ་སྐྱེ་བ་ལེན། ཡང་དམྱལ་བ་ལ་སྐྱེ་བ་ལེན། ཡི་དྭགས་ལ་སྐྱེ་བ་ལེན། འོ་དེ་ནས་སྐྱེ་བ་ལེན་ཡ་དེ་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་དེ་གི་སྐྱེ་བ་ལེན་བཅུག་གི་ཡོད་རེད་མ་གཏོགས་རང་རང་སོ་སོ་ལ་རང་དབང་ཡོད་མ་རེད། འོ་ན་འཁོར་ཚུལ་ག་འདྲ་བྱས་ནས་འཁོར་གི་ཡོད་རེད། སྐྱེ་བ་ལེན་ཚུལ་ག་འདྲ་རེད། དོན་དག་དེ་རེད་ད། སྐྱེ་བ་ལེན་ཚུལ་དེ་ག་འདྲ་བྱས་ནས་ལེན་གི་ཡོད་རེད་ལབ་པ་ཡིན་ན། ད་རྟེན་འབྲེལ་ཡན་ལག་12སྒོ་ནས་སྐྱེ་བ་དེ་ལེན་གི་ཡོད་རེད་ཟེར། ད་ཁ་སང་ནས་མང་པོ་ཞུས་ཚར་རེད། དེ་རེད། འོ་ན་ད་རྟེན་འབྲེལ་ཡན་ལག་12དེ་ད་ལྟ་ང་ཚོ་སྲིད་པ་འཁོར་ལོ་གི་རི་མོ་དེ་གི་ནང་ལོགས་ལ་ཨ་ནི་ཁོ་ད་ག་ཚོད་གཟུགས་བརྙན་འདྲ་བོ་དང་དེ་འདྲའི་རི་མོ་འདྲ་མི་འདྲ་མ་གཏོགས་ཡོད་མ་རེད། ཡིན་ན་དེ་ཚོ་གི་རྟེན་འབྲེལ་ཡན་ལག་12མཚོན་སྟངས་དེ་ཁ་སང་སྔོན་ལ་ཡང་དེ་འདྲའི་ཞུས་ཚར་རེད། ད་ག་ནང་བཞིན་གྱི་སྲིད་པ་འཁོར་ལོ་གི་རི་མོ་དེ་ཨ་ནི་དེ་བྲིས་སྟངས་དང་དེ་ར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 ེ་གི་མཚོན་དོན་ག་རེ་ག་རེ་ཡིན་མིན་དེ་ཚོ་ཚང་མ་ཡང་དེ་ནི་བསྡུས་བསྡུས་ཅིག་ཞུས་ཚར་ཡིན། ད་ག་ནང་བཞིན་གྱི་སྲིད་པ་འཁོར་ལོ་གཟིམ་མཁན་གྱི་དེ་ནི་དེ་ཨ་ནི་སྲིན་པོ་གི་གཟུགས་བརྙན་ཅིག་བྲིས་ཡོད་ཡ་དེ་གི་ག་རེ་མཚོན་དགོས་རེད་ཟེར་ན། དེ་གི་འཁོར་བ་དེ་གི་འགྲོ་བ་རིགས་ལྔའམ་དྲུག་པོ་ག་རེ་ལ་སྐྱེ་བ་ལེན་པ་ཡིན་ན་དེ་ནི་འཆི་བ་ལས་མ་འདས་པ་རེད། འཆི་བ་ལས་ཐར་ས་ཡོད་མ་རེད། འཆི་བ་མི་རྟག་པ་དེ་མཚོན་གྱི་ཡོད་པ། འོ་དེ་འདྲ་ཅིག་ཁ་སང་ནས་ཞུས་ཚར་ཡིན་པ། འོ་ད་དེ་འདྲ་ཅིག་རེད། ད་དེ་ནས་འདི་ནས་མར་མདོ་མར་སྡོམ་བརྒྱབ་ནས་ཞུ་ཡོང་གི་འདུག་གསུང་ཡོང་གི་འདུག་རྒན་གྱི་འདི་རེད། མདོར་ན། ད་མདོར་བསྡུས་བྱས་ན་ད་གིན་གོང་ལ་ཡང་མང་པོ་ཅིག་གསུངས་པ་དེ་ཚོ་ཚང་མ་མར་སྡོམ་བརྒྱབ་ནས་ཤེས་ཡོང་ནས་གསུང་འདི་གང་ལ་ག་རེ་གསུང་གི་འདུག་ཟེར་ཏེ། མདོར་ན་འཁོར་བའི་རྣམ་གཞག་མཚོན་བྱེད་དེ་དག་གིས། ད་གིན་སྲིད་པ་འཁོར་ལོ་གི་རི་མོ་དེ་དག་གིས་གསུངས་པ། འཁོར་བའི་རྣམ་གཞག་ང་ཚོ་འཁོར་བ་འཁོར་ཚུལ་སྡུག་བསྔལ་མྱོང་ཚུལ་གྱི་རིམ་པ་མཚོན་བྱེད་ཀྱི་རི་མོ་དེ་དང་དེ་གིས། ད་ག་རེ་ཟེར་ན་དེ་དག་གིས་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་བསྟན་ཅིང་། འོ་ད་ཀུན་ནས་ཉོན་མོངས་ཕྱོགས་ཀྱི་ང་ཚོ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་དང་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་གཉིས་ཡོང་གི་རེད། བདེན་པ་བཞི་བྱས་པ་ཡིན་ན་བདེན་པ་བཞི་དེ་ལ་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་གཅིག་རྣམ་བྱང་ཕྱོགས་ཀྱི་བདེན་པ་གཅིག་གཉིས་ཡོང་གི་རེད། ད་ལྟ་འདིའི་གི་སྐབས་ལ་ད་ལྟ་འདི་སྲིད་པ་འཁོར་ལོ་ཁ་སང་ནས་ང་ཚོ་འགྲེལ་བཤད་བརྒྱབ་བསྡད་ཡ་དེ་ཚོའི་སྐོར་དེ་གི་ག་རེ་གསུང་དགོས་རེད། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་ལ་ཡང་འགྲེལ་བཤད་གནང་གི་ཡོད་རེད། འོ་དེ་རེད། དེ་དག་གིས་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་བསྟན་ཅིང་། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་བསྟན་གྱི་ཡོད་རེད། ད་དོན་དག་བསྟན་ཅིང་། དེ་ལ་ཟེར་ཏེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་དེ་ལ། དེ་ལ་ཟེར་ཏེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་དེ་ལ་ཟེར། ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་གཉིས་ཡོད་ཅིང་ཟེར། འོ་དེ། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་དེ་ལ་ག་ཚོད་ཡོད་རེད་ཟེར་ན། བདེན་པ་བཞི་གི་ནང་ནས་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་དེ་ལ་གཉིས་ཡོད་རེད། གཉིས་དེ་ག་རེ་རེད་ཟེར་ན། རྒྱུ་ཀུན་འབྱུང་བདེན་པ་དང་དེའི་འབྲས་བུ་སྡུག་བསྔལ་བདེན་པ་གཉིས་པོ་དེ་ཡོད་རེད། འོ་དེ་རེད། ད་དང་པོ་ལའང་ཟེར་དུས་དང་པོ་ལའང་ཞེས་པའི་དང་པོ་དེ་ག་རེ་རེད་ཟེར་དུས། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་དེ་ལ་ཡང་ཟེར། དེ་ལ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད་རེད། དེ་རེད། ད་ཀུན་འབྱུང་བདེན་པ་ཟེར་དུས་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུའི་གཙོ་བོ་གཅིག་ལ་ཀུན་འབྱུང་བདེན་པ། སྤྱིར་བཏང་གི་ཆ་ནས་མིང་ཁོ་རང་ལ་ཀུན་འབྱུང་། ཀུན་ཟེར་དུས་སྡུག་བསྔལ་ཚང་མ། སྡུག་བསྔལ་ཐམས་ཅད། སྡུག་བསྔལ་ཡོངས་རྫོགས། དཀའ་ངལ་ཚང་མ། རྙོག་དྲ་ཚང་མ་དེ་གཙོ་བོ་དེ་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་ཁོ་ལ་ཡང་ཀུན་འབྱུང་ཟེར་གི་རེད། སྡུག་བསྔལ་ཚང་མ་འབྱུང་ས་གི་གཞི་ཡིན་པའི་ཆ་ནས། སྡུག་བསྔལ་ཚང་མ་གི་རྩ་བ། སྡུག་བསྔལ་ཚང་མ་གི་རྒྱུ་ཡི་གཙོ་བོ་ཡིན་པའི་ཆ་ནས་ ཀུན་འབྱུང་བདེན་པ་ཟེར་གོ་རེད། དཔེར་ན་ང་ཚོ་མེ་ལས་དུ་བ་བྱུང་གི་རེད། ས་བོན་ལས་མྱུ་གུ་བྱུང་གི་རེད་ཟེར་ཡ་ཅིག་རེད་བ། འོ་དེ་ནང་བཞིན་གྱི་ཀུན་འབྱུང་བདེན་པ་ལ་བརྟེན་ནས་སྡུག་བསྔལ་བདེན་པ་ཚང་མ་དེ་སྐྱེ་གི་ཡོད་སོང་ཙང་ཀུན་འབྱུང་ཟེར་གོ་རེད། ཀུན་འབྱུང་བདེན་པ། འོ་ཀུན་འབྱུང་དང་། འོ་དེ་ནི་ག་རེ་ཟ། ད་འོ་ན་ཀུན་འབྱུང་བདེན་པ་དེ་ལ་ག་ཚོད་ཡོད་རེད་ཟེར་དུས་སྒང་ལ་དོན་དག་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད་རེད། ད་ང་རང་ཚོ་གི་རྒྱུད་ཀྱི་དོན་དག་ལུས་ངག་ཡིད་གསུམ་གྱི་བྱ་བ་བཟང་ངན་དེ་ཚོ་ཚང་མ་ལ་ལས་ཀྱི་ཀུན་འབྱུང་། འོ་ད་བཟང་ཟེར་དུས་སྒང་ལ་དགེ་བའི་ལས་དེ་ལ་ཟག་བཅས་ཀྱི་དགེ་བ་མ་གཏོགས་ཟག་མེད་ཀྱི་དགེ་བ་དེ་ཚོ་བྱ་དགོས་མ་རེད། ད་ཟག་བཅས་ཀྱི་དགེ་བ་དེ་ལ་ཡང་ཟག་བཅས་ཀྱི་དགེ་བ་དེ་ལ་ཡང་རིགས་མང་པོ་ཡོད་པའི་ནང་ནས་འཁོར་བ་སྐྱེད་བྱེད་ཀྱི་རྒྱུ་ཡི་དགེ་བ་ཟག་བཅས་དེ་ཚོ་ལ་འོ་དེ་ནས་བཞག་གི་ཡོད་རེད། ད་ཉོན་མོངས་ཟེར་དུས་སྒང་ལ་ཉོན་མོངས་དེ་ལ་རྩ་ཉོན་དྲུག་དང་ཉེ་ཉོན་20ལ་སོགས་པ་འོ་ད་ནས་ཉོན་མོངས་མང་པོ་ཅིག་ཕྱེ་ཡོད་རེད། འོ་དེ་ཚོ་རེད། ད་དོན་དག་དེ་ལ་ཡང་དེ་ནི་ཀུན་འབྱུང་བདེན་པ་ཟེར་དགོས་རེད། ལས་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད་ལ། གཉིས་ཡོད་པ། དེ་དག་ནི་རིམ་པ་བཞིན། འོ་དེ་རེད། ད་དེ་དག་རིམ་པ་བཞིན་དུ་ག་རེ་ཟེར་ན། གང་གིས་འཁོར་བའི་རྒྱུ་ལས་དཀར་ནག་མཚོན་པ་དང་། ད་འཁོར་བ་ལ། དེ་ནི་འཁོར་བ་ལ་སྐྱེད་བྱེད་ཀྱི་རྒྱུ་ཡི་གཙོ་བོ་བྱས་ཙང་ཁ་སང་ང་ཚོ། གང་གི་དབང་གིས་འཁོར་གི་རེད་ཟེར་ན་འཁོར་བ་འཁོར་བྱེད་ཀྱི་རྒྱུ་ཡི་གཙོ་བོ་དེ་བསྟན་གི་ཡོད་རེད། འོ་དེ་རེད། འདི་ནང་ལ་དེ་གསུངས་འདུག་ཀུན་འབྱུང་གཉིས་ཡོད་པ་དེ་དག་ནི་རིམ་བཞིན་གང་གིས་འཁོར་བའི་རྒྱུ་ལས་དཀར་ནག་མཚོན་པ་དང་། ཁོ་ག་རེ་རེད་ཟེར་ང་ཚོ་འཁོར་བ་ལ་ག་རེ་ཟེར་ལས་དབང་གིས་སྐྱེ་བ་རེད། ལས་ཀྱི་རྩ་བ་ག་རེ་རེད་ཟེར་ཉོན་མོངས་རེད་ཟེར་ཏེ། ཉོན་མོངས་དུག་གསུམ་མཚོན་པ་དེ་དག་གིས་བསྟན་ཟེར། ཉོན་མོངས་དུག་གསུམ་མཚོན་བྱེད་མུ་གེ་འོག་གི་དེ་ནས་སྲོག་ཆགས་གསུམ་གྱི་གཟུགས་བརྙན་བྱ་དང་སྦྲུལ་དང་ཕག་པ་གསུམ་དེ་དང་དེའི་གི་རིམ་པ་གཉིས་པ་གི་ནང་ལ་ཡོད་པའི་ཕྱོགས་གཅིག་དཀར་ཕྱོགས་གཅིག་ནག་པོ་འོ་བྱེད་ཡག་གི་འོ་ད་དེའི་གི་རི་མོ་གཉིས་པོ་དེ་གི་དོན་དག་ལས་དང་ཉོན་མོངས་གཉིས་ཀུན་འབྱུང་བདེན་པ་དེ་མཚོན་གི་ཡོད་རེད། འོ་དེ་རེད། ཉོན་མོངས་དུག་གསུམ་མཚོན་པ་དེ་དག་གིས་བསྟན། དེ་དག་གིས་ཀུན་འབྱུང་བདེན་པ་དེ་བསྟན་གྱི་ཡོད་རེད། དོན་དག་ང་ཚོ་འདི་གི་རི་མོ་དེ་ད་དེ་དུས་ནང་ལ་ཁྱེད་རང་ཚོ་ལ་སྟོན་གྱི་འདུག་དེ། འདི་ནང་ལ་དུག་གསུམ་མ་གཏོགས་བྲིས་ཡོད་མ་རེད། དུག་གསུམ་དང་འདི་གི་ལས་དཀར་པོ་ལས་ནག་པོ་དང་ལས་དཀར་པོ་ཟེར་དེ་མ་གཏོགས་བྲིས་ཡོད་མ་རེད་བ། ད་ལྟ་དེ་སྲིད་པ་འཁོར་ལོ་གི་རི་མོ་ད་ལྟ་འདི་གི་ནང་ལོགས་ལ་ད་ཁོ་གཟུགས་བརྙན་དུ་མ་གཏོགས་ཡོད་མ་རེད་དེ། ད་འདི་ཁོ་དེ་ནང་ལ། ཁོ་ཚོ་དེ་ལམ་སང་ལམ་སང་སྟོན་རོགས་བྱེད་ཀྱི་འདུག་དེ། འདི་ནང་ལ་སྲོག་ཆགས་གསུམ་གྱི་རི་མོ་གསུམ་དེ་གཅིག་འདི་གི་ལས་ནག་པོ་གཅིག་འདི་ལས་དཀར་པོ། འོ་དེ་གསུམ་དེ་གི་ག་རེ་བསྟན་གྱི་ཡོད་རེད་ཟེར་དུས་སྒང་ལ་ཀུན་འབྱུང་བདེན་པ་དེ། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་དེ་ལ་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་གཉིས་ཀྱི་ཡོད་པའི་ནང་ནས་འོ་དེ་ནི་ཀུན་འབྱུང་བདེན་པ་དེ་གསུང་གི་ཡོད་རེད། ཡང་དེ་རེད། ཉོན་མོངས་དུག་གསུམ་མཚོན་པ་དེ་དག་གིས་བསྟན། འོ་དེ་ཚོ་གི་ཀུན་འབྱུང་བདེན་པ་དེ་བསྟན་གི་རེད། དེ་ཡང་གང་དུ་འཁོར་བའི་གནས། ད་ང་ཚོ་འཁོར་བ་འཁོར་ས་གི་གནས་དེ་ག་རེ་ག་རེ་རེད། དེ་ཡང་གང་དུ་འཁོར་བའི་གནས་དང་ཇི་ལྟར་འཁོར་ཚུལ་དང་། ད་གང་དུ་འཁོར་བའི་གནས་དེ་ད་ལྟ་འགྲོ་བ་ད་དེ་སྟོན་དགོས་དེ་དེ་ནི་ཁོ་ཚོ་དེ་ནང་ལ་བསྟན་གི་འདུག་འགྲོ་བ་རིགས་ལྔའམ་དྲུག་དེ་དང་། དེ་ནས་ཇི་ལྟར་འཁོར་བའི་ཚུལ་ཟེར་དུས་སྒང་ལ་རྟེན་འབྲེལ་ཡན་ལག་12། འོ་དེ་ཚོ་གི་ག་རེ་བསྟན་གི་ཡོད་རེད་ཟེར་ན། དེ་དང་། དེ་ནས་ད་ལྟ་དེ་སྲིད་པ་འཁོར་ལོ་གཟིམ་མཁན་གྱི་འཆི་བ་མི་རྟག་པ། འོ་དེ་ནས་འཆི་བ་མི་རྟག་པ་མཚོན་བྱེད་ཀྱི་སྲིན་པོ་གི་གཟུགས་བརྙན། འོ་ད་དེ་ཚོ་གི་ག་རེ་བསྟན་གི་རེད་ཟེར་ན་སྡུག་བསྔལ་བདེན་པ་དེ་བསྟན་གི་རེད། དེ་ཡང་གང་དུ་འཁོར་བའི་གནས་འགྲོ་བ་རིགས་ལྔའམ་དྲུག་པོ། འོ་དེ་དེ་གི་མཚོན་བྱེད་ཀྱི་རི་མོ་དེ་དང་། ཨ་ནི་ད་ག་ནང་བཞིན་གྱི་ཇི་ལྟར་འཁོར་བའི་ཚུལ་རྟེན་འབྲེལ་ཡན་ལག་12སྒོ་ནས་འཁོར་ཚུལ་དེ་དང་། ཨ་ནི་སྲིད་པ་འཁོར་ལོ་གཟིམ་མཁན་གྱི་དེ་ནི་འོ་དེ་ནི་སྲིན་པོ་གི་གཟུགས་བརྙན་དེ་ཚོ་གི་ག་རེ་རེད་ཟེར་དུས་སྒང་ལ་འོ་དེ་ནི་འཆི་བ་མི་རྟག་པ་འོ་དེ་ནི་མཚོན་པ་དེ་ཚོ་གི་བཅས་ཀྱིས་སྡུག་བསྔལ་བདེན་པ་དེ་བསྟན་གི་རེད། འོ་སྡུག་བསྔལ་བདེན་པ་དེ་བསྟན་གི་རེད། རེད་སོང་། རི་མོ་དེ་ཚོ། དེ་ལའང་ད་དེ་ནི་སྡུག་བསྔལ་བདེན་པ་དེ་ལ་ཡང་། དེ་ལ་ཡང་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་གསུམ་ཡོད་རེད། འོ་དེ་རེད། ད་སྡུག་བསྔལ་བདེན་པ་དེ་ལ་ག་ཚོད་ཡོད་རེད་ཟེར་དུས་སྒང་ལ་གསུམ་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་སྒང་ལ་ང་རང་ཚོ་གི་ངོས་འཛིན་བྱེད་ཐུབ་ཡག་གི་ན་ཡ། འོ་དེ་ནི་ན་བའི་སྡུག་བསྔལ། འོ་དེ་ནི་གྲང་བའི་སྡུག་བསྔལ། ཚ་བའི་སྡུག་བསྔལ་ལ་སོགས་པའི་འབུར་སྲིན་ཡན་ཆོད་ནས་ངོས་འཛིན་བྱེད་ཐུབ་ཡག་གི་སྡུག་བསྔལ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་རེད་ཟེར་བ་རེད། འོ་དེ། དེ་ནི་འགྱུར་བའི་སྡུག་བསྔལ་རེད་ཟེར་གྱི་ང་ཚོ་འཁོར་བའི་གནས་སྐབས་ཀྱི་ཟག་བཅས་ཀྱི་བདེ་བ་གང་ཡིན་པ་དེ་ལ་འགྱུར་བའི་སྡུག་བསྔལ་རེད་ཟེར་བ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གྱི་ཟག་བཅས་ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ད་དེ་ལ་ཕྲ་རགས་མང་པོ་ཡོད་རེད། འོ་དེ་ལ་བཤད་དགོས་རེད། འོ་དེ་གསུམ་དེ་ལ་ཡང་ སྡུག་བསྔལ་བདེན་པ་ཟེར་གི་ཡོད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་གསུམ་ཡོད་པ་ལས། འོ་འདི་ནས་གསུམ་ཡོད་རེད། སྡུག་བསྔལ་བདེན་པ་ལ་དབྱེ་ན་གསུམ་ཡོད་རེད། གསུམ་ཡོད་པ་ལས། ད་དེ་སྤྱིར་བཏང་གི་ཆ་ནས་སྡུག་བསྔལ་བདེན་པ་དེ་ག་རེ་གིས་མཚོན་གི་རེད་ཟེར་ཏེ། འགྲོ་བ་རིགས་ལྔའམ་དྲུག་དང་། དེའི་གི་རྟེན་འབྲེལ་ཡན་ལག་12་དེ་དང་འཆི་བ་མི་རྟག་པ་མཚོན་བྱེད། འོ་དེ་ཚོ་གི་ག་རེ་རེད་ཟེར་དུས་སྒང་ལ་སྡུག་བསྔལ་བདེན་པ་དེ་བསྟན་གི་ཡོད་རེད། འོ་ན་ད་སྡུག་བསྔལ་བདེན་པ་དེ་ལ་ཡང་དབྱེ་བ་གསུམ་འདུག་དེ་ཚོ་རེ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 ་ག་འདྲ་ག་འདྲ་བསྟན་གི་རེད་ལབ་པ་ཡིན་ན་རི་མོ་དེ་ཚོ་འོ་དེ། ད་འདི་ནང་ལ། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བཅས་གསུམ་ཡོད་པ་ལས། ངན་སོང་གསུམ་མཚོན་པ་དེའི་གཙོ་བོ་དང་པོ་དང་། བྱས་ཙང་ངན་སོང་གསུམ་བྲིས་འདུག་འོག་ལ་ཡང་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་རི་མོ་གསུམ་བྲིས་འདུག་འོ་དེའི་རི་མོ་གསུམ་དེ་གིས་ག་རེ་མཚོན་གི་རེད་ཟེར་དུས་སྒང་ལ་སྡུག་བསྔལ་བདེན་པ་ལ་དབྱེ་ན་སྡུག་བསྔལ་དང་སྡུག་བསྔལ་གསུམ་གྱི་ནང་ནས་སྡུག་བསྔལ་དང་པོ་དེ་བསྟན་གི་རེད། སྡུག་བསྔལ་གྱི་སྡུག་བསྔལ་དེ་བསྟན་གི་རེད། རེད་བ་ཡ། ད་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ་ལ་སོགས་པ་དང་། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ལ་བཀོལ་སྤྱོད་ཀྱི་སྡུག་བསྔལ་དང་། གཅིག་ལ་གཅིག་ཟ་བའི་སྡུག་བསྔལ། ད་དེ་སྡུག་བསྔལ་རགས་པའམ་སྡུག་བསྔལ་མངོན་གྱུར་བ། ད་དེ་འདྲའི་ཅིག་ང་ཚོ་སུ་དང་སུས་མྱོང་བ་ཡིན་ན་ཡང་ཁོ་དཔེ་དེ་སྡུག་བསྔལ་ཡིན་པ་དང་དཀའ་ངལ་ཡིན་པ་དང་དཔེ་ལམ་སང་ངོས་འཛིན་བྱེད་ཐུབ་པའི་ཆ་ནས། འོ་ད་ཁོ་སྡུག་བསྔལ་གྱི་སྡུག་བསྔལ་དེ་སུ་དང་སུ་ཡིན་པ་ཡིན་ན་དེ་མི་འདོད་པ་སྐྱེ་ཐུབ་དགོས་རེད། དེ་ལ་ཡང་འབྲལ་འདོད་སྐྱེ་ཐུབ་དགོས་རེད། དེ་སེལ་ཐུབ་ཀྱི་ཐབས་ལམ་ལ་ཡང་འབད་ཤེས་ཀྱི་ཡོད་རེད། ད་ཐ་ན་འབུ་ཆུང་ཆུང་ས་ཡན་ཆོད་ནས་དེ་ལ་ཐར་ཐབས་དང་དེ་གི་ཐོག་ལ་ཡང་དེ་མ་ཡོང་བའི་ཐབས་ལམ་འདྲ་བོ་དེ་བསྟེན་ཤེས་ཀྱི་ཡོད་རེད། འོ་དེ་རེད། འོ་དེ་ཡིན་དུས་སྒང་ལ་ད་ངན་སོང་གསུམ་གྱི་རི་མོ་དེ་གི་གཙོ་བོ་དེ་སྡུག་བསྔལ་གྱི་སྡུག་བསྔལ་དེ་མཚོན་གྱི་ཡོད་རེད། ལྷ་དང་མི་ཡི་གནས་མཚོན་པ་དེ་གཉིས་པ་དང་། བྱས་ཙང་སྲིད་པ་འཁོར་ལོ་གི་ནང་ལོགས་ལ་ལྷ་ཡི་གནས་གཅིག་དང་ཨ་ནི་མི་ཡི་གནས་གཅིག་བྲིས་འདུག་དེ་གི་ག་རེ་རེད་ཟེར་དུས་སྒང་ལ་གཉིས་པ་འགྱུར་བའི་སྡུག་བསྔལ་དེ་མཚོན་གྱི་ཡོད་རེད། འོ་དེ་རེད། འགྱུར་བའི་སྡུག་བསྔལ་དེ་མཚོན་གྱི། ག་རེ་བྱས་ནས་ཟེར་དུས་སྒང་ལ་དཔེར་ན་ང་ཚོ་མི་འདྲ་བོ་ཡིན་པ་ཡིན་ན་ཡང་ཁོ་ངན་སོང་གསུམ་ལ་ལྟོས་ནས་མི་ལ་སྐྱེ་བ་ཡིན་ན་ཡང་དེ་ཚེ་ཁོ་སྡུག་བསྔལ་ཆུང་བ་དང་སྐྱེ་གནས་ཀྱི་ཆ་ནས་ཡིན་ན་རེད། སྡུག་བསྔལ་གྱི་ཆ་ནས་ཡིན་ན་རེད། ག་རེ་གི་ཆ་ནས་ཡིན་ན་ཡང་དེ་ཚེ་བཟང་ང་རེད། ཡིན་ན་ཡང་དེ་ཁོ་བརྟན་པོ་ཅིག་ང་ཚོ་མི་གི་བདེ་བ་དེའང་བདེ་བ་བརྟན་པོ་ཅིག་དང་འགྱུར་བ་མེད་པ་ཅིག་དང་དེ་འདྲ་ཅིག་རེད་པས་ཟེར་ན་རེད་མི་འདུག་ཨ། ད་ག་ནང་བཞིན་གྱི་ལྷ་ཡིན་པ་ཡིན་ན་ཡང་ང་ཚོ་དེ་ནི་ལྷ་ལ་ཡང་ཁོ་སྐྱེ་གནས་ཀྱི་ཆ་ནས་ཡིན་ན་རེད། ལུས་རྟེན་གྱི་ཆ་ནས་ལུས་ལོངས་སྤྱོད་ད་ག་རེ་གི་ཆ་ནས་བསམ་པ་དང་ག་རེ་གི་ཆ་ནས་ཡིན་པ་ཡིན་ན་ཡང་ང་དེ་ནི་འོག་མ་འོག་མ་ལ་ལྟོས་ནས་དཔེར་ན་ངན་སོང་གསུམ་དང་ཨ་ནི་འདུག་ག་རེ་ཟེར་མི་ལ་ལྟོས་ནས་ཡང་ཁོ་ཚོ་དེ་ཙམ་གཟུགས་བཟང་བ་དང་ལོངས་སྤྱོད་ཆེ་བ་ལ་སོགས་པ་དེ་ཡོད་རེད། ཡིན་ན་ཡང་དེ་རྟག་པ་བརྟན་པའི་རང་བཞིན་ཟེར་ན་མི་འདུག་འགྱུར་བ་མེད་པ་ཁོ་དེའི་རྟག་ཏུ་དེ་འདྲ་ཅིག་ཐོབ་སོང་པ་ཡིན་ན་ད་དཔེ་ཁྱོན་ནས་དཔེ་དེའི་རྟག་ཏུ་དེ་ལ་ལོངས་སྤྱོད་ཀྱི་སྤྱོད་ནས་བསྡད་ཡ་མ་གཏོགས་ཁོ་ཅིག་ཡང་བསྐྱར་ཅིག་སྐོར་ར་རྒྱབ་མི་དགོས་མཁན་འདྲ་བོ་དེ་འདྲ་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། གནས་སྐབས་ཙམ་རེད། འོ་དེ་འདྲ་ཅིག་སོང་ཙང་བྱས་ཙང་ལྷ་དང་མི་ཡི་བདེ་བ་དེ་ཡང་ཁོ་གནས་སྐབས་ཙམ་རེད་མ་གཏོགས་ནམ་ཞིག་གི་ཚེ་ཁོ་སྐྱེ་བའི་གནས་སྐབས་ལ་བདེ་བ་གནས་པའི་གནས་སྐབས་ན་བདེ་བ་རེད། ཡིན་ན་ཁོ་འགྱུར་འགྲོ་འོང་དུས་ག་ལ་སྡུག་བསྔལ་གྱི་རང་བཞིན་ཆགས་འགྲོ་གི་ཡོད་སོང་ཙང་། དེ་ལྷ་དང་མི་ཡི་གནས་དེ་གི་ག་རེ་རེད་ཟེར་ཏེ་འགྱུར་བའི་སྡུག་བསྔལ་དེ་མཚོན་གི་རེད། གཉིས་པ་དང་། ཡན་ལག་12་ཀྱིས་འཁོར་ཚུལ་དང་། རྟེན་འབྲེལ་ཡན་ལག་12་སྒོ་ནས་འཁོར་བ་ལ་སྐྱེ་བ་ལེན་ཚུལ་དེ་དང་། འཆི་བ་མི་རྟག་པ་མཚོན་པ་དེ་གསུམ་པ་དེ་བསྟན་གི་རེད། འོ་ད་དེར་ད། རྟེན་འབྲེལ་ཡན་ལག་12་སྒོ་ནས་འཁོར་ཚུལ་ཟེར་ན་འཁོར་བ་ལ་འཁོར་ཚུལ་ཟེར་ན་དེ་ག་རེ་གོ་དགོས་རེད་ཟེར། རྟེན་འབྲེལ་ཡན་ལག་12་སྒོ་ནས་དེ་ནས་འགྲོ་བ་རིགས་དྲུག་ཀ་གང་རུང་ལ་སྐྱེ་བ་ལེན་ཚུལ་དེ་དང་། ཨ་ནི་དེའི་ཕྱི་ལོགས་ཀྱི་འཆི་བ་མི་རྟག་པ་མཚོན་བྱེད་ཀྱི་སྲིན་པོ་འོ་དེ་ནས་གཟུགས་བརྙན་གཅིག་འདུག་དེ་གི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་བསྟན་གྱི་ཡོད་རེད། ད་ཏག་ཏག་རེད་སོང་། རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་འཁོར་མི་དགོས་མཁན་སུ་གང་ཡོད་མ་རེད། འགྲོ་བ་རིགས་དྲུག་ཚང་མ་ལ་ཁྱབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་འཆི་བ་མི་རྟག་པ་གིས་མ་ཁྱབ་ས་གི་འགྲོ་བ་སུ་གང་ཡོད་མ་རེད། ག་རེ་རེད་ཟེར་དུས་གང་ལ་ཁོ་སྐྱེས་ཕྱིན་ཆད་ནི་འཆི་བའི་རང་བཞིན་དུ་གྲུབ་པ་རེད། འཆི་བའི་བདག་ཉིད་དུ་གྲུབ་པ་རེད། འོ་དེ་ཡིན་སོང་ཙང་དེ་གཉིས་ཀྱི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དུ་བསྟན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཁྱབ་ཟེར་ཡ་དེ་ག་རེ་ཁྱབ་ཟེར་བ་དེ་འགྲོ་བ་རིགས་དྲུག་ཀ་ལ་སྡུག་བསྔལ་དེ་གིས་ཁྱབ་ཀྱི་ཡོད་སོང་ཙང་ཁྱབ་པ་ཟེར། འོ་དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་རེད། འོ་ད་དེ་དེ་བསྟན་གྱི་རེད། དེ་གསུམ་ལས་ད་སྡུག་བསྔལ་དེ་གསུམ་ལས་ཞེས་པའི་དེ་གསུམ་དེ་ག་རེ་རེད། སྡུག་བསྔལ་བདེན་པ་ལ་དབྱེ་ན་སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཡོད་པ་དེའི་ནང་ནས་དེ་གསུམ་ལས། གཟུགས་ཁམས་ཀྱི་གནས་བཞི་པ་དང་གཟུགས་མེད་ཁམས་བཅས་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གཅིག་པུ་དང་། བྱས་ཙང་། གཟུགས་ཁམས་འདི་ལ་གནས་བཞི་ཡོད་རེད། གཟུགས་ཁམས་དང་པོ་གཉིས་པ་གསུམ་པ་བཞི་པ། གཟུགས་ཁམས་ལ་གནས་བཞི་ཡོད་རེད། གཟུགས་མེད་ལ་གནས་བཞི་ཡོད་རེད། འོ་དེའི་ནང་ནས་གཟུགས་ཁམས་ཀྱི་གནས་ དང་པོ་གསུམ་དུ་མ་བརྩིས་པའི་གཟུགས་ཁམས་ཀྱི་གནས་བཞི་པ་ཅིག་འདུག་ཨ། གཟུགས་ཁམས་ཀྱི་གནས་བཞི་པ་དེ་དང་། ཨ་ནི་གཟུགས་མེད་ཁམས་གནས་བཞི་ཅིག་འདུག་ཨ། འོ་དེ་ཚོ་ལ་ག་རེ་རེད་ཟེར། གནས་སྐབས། སྡུག་བསྔལ་བདེན་པ་ལ་དབྱེ་ན་གསུམ་ཡོད་པའི་ནང་ནས་སྡུག་བསྔལ་གསུམ་ག་ནང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དུ་མ་གཏོགས་འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་དུ་གནས་སྐབས་ཡོད་མ་རེད། འོ་ད་ཡང་དེ་ཡང་དེ་ནས་གོ་བ་མ་འཁྲུགས་པ་ཅིག་སོ་སོ་ཡག་པོ་ཅིག་ཉན་དགོས་ཀྱི་ཡོད་རེད་མ་གཏོགས། འོ་གཟུགས་མེད་གཟུགས་ཁམས་ཀྱི་གནས་བཞི་པ་དེ་དང་གཟུགས་མེད་གནས་བཞི་དེ་ལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མ་གཏོགས་སྡུག་བསྔལ་དང་པོ་གཉིས་དེ་འགྱུར་བའི་སྡུག་བསྔལ་དང་མ་རེད། སྡུག་བསྔལ་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་པོ་དེ་ཡོད་མ་རེད་ཟེར་དུས་གང་གཙང་མ་གཙང་རྐྱང་མེད་པ་ཆགས་འགྲོ་བ་འགྲོ་དེ་འདྲ་མ་རེད། ཁོ་གནས་སྐབས་གནས་དང་སྐྱེ་གནས་དང་བསམ་པ་ལ་སོགས་པ་དེ་འདྲའི་གི་དབང་གིས་གནས་སྐབས་ཀྱི་ཆ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཙམ་མ་གཏོགས་ང་ཚོ་ནང་བཞིན་གྱི་སྡུག་བསྔལ་བའི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ལ་སོགས་པ་དེ་གནས་སྐབས་མེད་པ་ཙམ་རེད། ཁོ་རང་གཟུགས་མེད་གནས་བཞི་པ་དང་མར་གཟུགས་མེད་གནས་བཞི་དེ་དང་། གཟུགས་ཁམས་ཀྱི་གནས་བཞི་པ་དེ། འོ་དེ་ཚོ་ལ་ཁོ་དེའི་གི་སྐྱེ་གནས་དེ་ལ་ཟེར་ན་མི་འདུག་དེའི་གི་ལུས་རྟེན་དེ་ལ་གནས་བཞིན་པའི་གནས་སྐབས་དེ་ལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཙམ་མ་གཏོགས་སྡུག་བསྔལ་དང་པོ་གསུམ་དེ་གཉིས་དེ་གནས་སྐབས་ཀྱི་མེད་པ་ཙམ་རེད། འོ། ཡིན་ན་ཡང་ཁོ་དེ་ནི་ཡང་སྐྱེ་གནས་གཞན་དང་གཞན་དག་ལས་འོང་དུས་གང་ལ་ཡང་ད་ག་རང་སྡུག་བསྔལ་དེ་ཁོ་སྡུག་བསྔལ་གྱི་རྒྱུའམ་རྩ་བ་དེ་ཡོད་སོང་ཙང་སྡུག་བསྔལ་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་དེ་ཁོ་རང་བཞིན་གྱི་དེ་ནས་གྲུབ་ཡོང་གི་ཡོད་རེད་པ། འོ་དེ་འདྲ་རེད། འོ་ད་འདི་དེ་གསུམ་ལས་ཟེར། སྡུག་བསྔལ་གསུམ་གྱི་ནང་ནས་གཟུགས་ཁམས་ཀྱི་གནས་བཞི་པ་དང་གཟུགས་མེད་ཁམས་བཅས་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གཅིག་པུ་མ་གཏོགས་སྡུག་བསྔལ་དང་པོ་གཉིས་ཡོད་མ་རེད། ད་གཟུགས་ཁམས་ཀྱི་གནས་འོག་མ་གསུམ་ལ། ད་གཟུགས་ཁམས་ཀྱི་གནས་བཞི་པ་དེ་བཞི་པ་ལ་ཁྱབ་པ་འདུ་བྱེད་སྡུག་བསྔལ་མ་གཏོགས་ཡོད་མ་སོང་། ད་གཟུགས་ཁམས་ཀྱི་གནས་དང་པོ་དང་གཉིས་པ་གསུམ་པ་དེ་གསུམ་པོ་དེ་ལ། འགྱུར་བའི་སྡུག་བསྔལ་དུ་མ་གཏོགས་ཡང་སྡུག་བསྔལ་གྱི་སྡུག་བསྔལ་དེ་ཡང་གནས་སྐབས་ཡོད་མ་རེད། ང་ཚོ་ནང་བཞིན་གྱི་ན་ཡ་ཚ་ཡ་གྲང་བ་བཀྲེས་པ་ལ་སོགས་པའི་སྡུག་བསྔལ་དེ་ཁོ་ཚོ་ལ་གནས་སྐབས་ཡོད་རེད་པས་ཟེར་ན་གནས་སྐབས་ཡོད་མ་རེད། འོ་དེ་སོང་། གཟུགས་ཁམས་ཀྱི་གནས་འོག་མ་གསུམ་ལ་ཟེར་ཏེ་གཟུགས་ཁམས་ཀྱི་གནས་དང་པོ་གཉིས་པ་གསུམ་པ་འོ་དེ་གསུམ་པོ་དེ་ལ། གསུམ་ལ། དེ་དང་ཟེར་ཏེ་དེ་དང་ག་རེ་ཨ་ལས་ཁྱབ་པ་རེ་རེ། དེ་དང་ཟེར་ཏེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་དང་འགྱུར་བའི་སྡུག་བསྔལ་སྡུག་བསྔལ་གཉིས་ཀ་ཡོད་རེད། སྡུག་བསྔལ་ཐ་མ་གཉིས་དེ། ད་ག་རང་རེད། གཟུགས་ཁམས་ཀྱི་གནས་དང་པོ་གསུམ་ལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་དེའི་སྒང་ལ་ག་རེ་ཡོད་རེད་ཟེར། སྡུག་བསྔལ་གསུམ་གྱི་ནང་འགྱུར་བའི་སྡུག་བསྔལ་དེ་ཡོད་རེད། ད་ག་རེ་ཡོད་མ་རེད། སྡུག་བསྔལ་གྱི་སྡུག་བསྔལ་དེ་ཡོད་མ་རེད། ན་ཡ་ལ་སོགས་པའི་སྡུག་བསྔལ་དང་གནས་སྐབས་ཡོད་མ་རེད། ཁོ་རང་གནས་དེ་ལ་གནས་བཞིན་པའི་ལུས་རྟེན་དེ་ལ་གནས་བཞིན་པའི་གནས་སྐབས་དེ་ལ་དེ་ཡོད་མ་རེད། དེ་གསུངས་པ་རེད། གཟུགས་ཁམས་ཀྱི་གནས་འོག་མ་གསུམ་ལ་དེ་དང་ཟེར་ཏེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་དང་འགྱུར་བའི་སྡུག་བསྔལ་བཅས་གཉིས་ཙམ་དང་། འོ་གཉིས་དེ་མ་གཏོགས་སྡུག་བསྔལ་གྱི་སྡུག་བསྔལ་དེ་ཡོད་མ་རེད། ད་དེའི་འོག་ཏུ་འདོད་ཁམས་ཀྱི་ལྷ་མི་གཉིས་དང་ངན་སོང་གསུམ་བཅས་ལ་ནི་སྡུག་བསྔལ་གསུམ་ཀ་ཡོད་དོ། འོ་ད་དེ་རེད། ད་ང་ཚོ་ཁམས་གསུམ་གྱི་ནང་ནས་ད་དེ་རེད། ད་འདོད་པའི་ལྷ་དང་མི་དང་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་འོ་དེ་ཚོ་ལ་ག་རེ་ཡོད་རེད་ཟེར་དུས་སྡུག་བསྔལ་གསུམ་ཀ་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་ཡོད་རེད། འོ་དེ་ནི་ད་གི་ན་ཡ་ཚ་ཡ་གྲང་ཡ་བཀྲེས་ཡ་འོ་དེ་ཚོ་ལ་སོགས་པའི་སྡུག་བསྔལ་ཏག་ཏག་ཡོད་རེད། ད་ག་ནང་བཞིན་གྱི་འགྱུར་བའི་སྡུག་བསྔལ་ཟག་བཅས་ཀྱི་བདེ་བ་ཡོད་རེད། ད་ག་ནང་བཞིན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནི་ད་འགྲོ་བ་རིགས་དྲུག་ག་ལ་ཁོ་ཁྱད་མེད་དུ་ཡོད་སོང་ཙང་དེ་ད་ག་རང་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་འཁོར་བ་ལ་སྐྱེ་བ་ལེན་པ་དང་འཁོར་བ་ལ་སྐྱེ་བ་བླངས་པའི་ཟག་བཅས་ཀྱི་ཕུང་པོ་ལ་སོགས་པ་དེ་ཚོ་ཡོད་རེད། འདོད་ཁམས་ཀྱི་ལྷ་མི་གཉིས་དང་ངན་སོང་གསུམ་བཅས་ལ་ནི་སྡུག་བསྔལ། དེ་ནི་སྡུག་བསྔལ་གསུམ་ཀ་ཡོད་དོ། འོ་དེ་རེད་ད། ད་དེ་འདྲ་ཡིན་སོང་ཙང་བྱས་ཙང་ང་ཚོ་ག་རེ་རེད་ཟེར་ནས་སྡུག་བསྔལ་ཟེར་ཡ་དེ་སྤྱིར་བཏང་གི་ཆ་ནས་སྡུག་བསྔལ་ཟེར་ཡ་དེ་ལ་ཡོན་ཏན་ཟེར་ཡ་དེ་ཡོད་མ་རེད་པ། ཡིན་ན་ཡང་སྡུག་བསྔལ་དེ་གསུམ་ཀ་ཡོད་པའི་དབང་གིས་བསམ་བློ་བཏང་ཤེས་མཁན་ཅིག་ཡོད་པ་ཡིན་ན་དེ་གི་རྐྱེན་བྱས་ནས་ངེས་འབྱུང་གི་བསམ་པ་སྐྱེ་བ་དང་སྙིང་རྗེ་སྐྱེ་བ་དང་བྱང་ཆུབ་ཀྱི་སེམས་སྐྱེ་བ་ལ་ཡང་ཁོ་ཕན་ཐོགས་ཅིག་ཡོང་གི་ཡོད་རེད། དཔེར་ན་ང་ཚོ་མི་ལ་ཡ་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཀ་དེ་ཡོད་སོང་ཙང་། འོ་དེ་ཡིན་དུས་གང་ལ་ངེས་འབྱུང་གི་བསམ་པ་འོ་དེ་འདྲ་སྐྱེ་ཡ་དང་ད་ཅིག་སྡོམ་པ་གསུམ་ཀ་གི་རྟེན་རུང་གི་རེད་ཟེར་ཡ་འགྲོ་དང་དཀོན་མཆོག་གསུམ་གྱི་རྟེན་རུང་གི་རེད་ཟེར་མི་ཟེར་ཡ་དེ་དེའི་ནང་ནས་འཛམ་བུ་གླིང་གི་མི་དེ་ཁོ་དཀོན་མཆོག་གསུམ་གྱི་རྟེན་རུང་གི་རེད་ཟེར་ཏེ་དཀོན་མཆོག་གསུམ་ཀ་ཁོ་ལུས་རྟེན་དེ་ལ་ཡ་སོ་སོ་དཀའ་ལས་རྒྱག་པ་ཡིན་ན་དཀོན་མཆོག་གསུམ་ཀ་དེ་སོ་སོ་ལ་དེ་ནས་ཐོབ་ཡ་ཡོད་རེད། སྡོམ་པ་གསུམ་ཀ་ཐོབ་ཀྱི་རེད་ཟེར་ཏེ་སོ་ཐར་གྱི་སྡོམ་པ་གསང་སྔགས་སྡོམ་པ་བྱང་སེམས་ཀྱི་སྡོམ་པ་གསུམ་ཀ་ཡང་དེ་ནས་སོ་སོ་གི་རྒྱུད་ལ་དེ་ནས་ཐོབ་པའི་སྐལ་བ་དེ་ཡོད་རེད། འོ་དེ་དེ་འདྲ་གསུངས་པ། མ་གཏོགས་ཡུལ་གྱི་གཟུགས་ཁམས་ཀྱི་ལྷ་དང་དེ་ཚོ་ལ་ཡང་ཁོ་སོ་ཐར་གྱི་རྟེན་དུ་རུང་གི་ཡོད་མ་རེད། ག་རེ་བྱས་རེད་ཟེར་དུས་སྒང་ལ་ཁོ་ཚོ་ལ་ངེས་འབྱུང་གི་བསམ་པ་ཤུགས་ཆེན་པོ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ལབ་པ་ཡིན། ངེས་འབྱུང་གི་བསམ་པ་ཤུགས་ཆེན་པོ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། བྱས་ཙང་ཁོ་གནས་སྐབས་ཀྱི་ཐོག་ནས་སྡུག་བསྔལ་རགས་པའམ་སྡུག་བསྔལ་མངོན་གྱུར་བ་དང་གནས་སྐབས་ཀྱི་ཆ་ནས་མེད་དུས་སྒང་ལ་ཡ། ཁོ་གནས་སྐབས་ཡུལ་སྐད་ལ་ཡ་རྣམ་གཡེང་དང་ད་སྐྱིད་པོ་ཞེ་པོ་ཞིག་ཡིན་སོང་ཙང་དེ་ཡིན་དུས་སྒང་ལ་ལས་སླ་བོ་གི་ཐོག་ནས་ད་ཚེ་རབས་སྔ་མ་རྣམས་སུ་གོམས་གཤིས་ཤུགས་ཆེན་པོ་ཡོད་མཁན་མིན་པ་ཡིན་ན། ཨ་ནི་དེ་ནི་དཔེ་ཅིག་འཁོར་བ་ལ་ངེས་པར་འབྱུང་བའི་ངེས་འབྱུང་གི་བསམ་པ་གསར་དུ་སྐྱེ་ཡ་ལ་ཧ་ཅང་གི་ཁག་པོ་བྱེད་ཀྱི་ཡོད་རེད། འོ་དེ་རེད། འོ་ད་དེ་ཡིན་དུས་སྒང་ལ་ཡ་བྱས་ཙང་ང་ཚོ་འདི་འདྲའི་རྙེད་པ་ད་རེས་ཙམ་ཞིག་ཡིན་ཟེར། བྱས་ཙང་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན་ཟེར་དགོས་ཡ་གི་རྒྱུ་མཚན་འདི་དེ་རེད། ལྷ་དང་གཅིག་གཅིག་གཅིག་ཟེར་ཏེ་ང་ཚོ་བྱས་ན་ཧ་མ་ཁོ་མི་བཟང་པོ་ལྷ་ནང་བཞིན་ཅིག་རེད་ཟེར་དུས་སྒང་ལ་ཁོ་བཟང་བའི་དཔེ་འདྲ་བོ་ཅིག་བཞག་ས་འདྲ་བོ་རེད་འདུག་ཁོ་ལྷ་ནང་བཞིན་རེད། ཡང་མི་སྤྱོད་པ་མ་རབས་བྱས་ན་ཁོ་དཔེ་སྤྱོད་པ་སྡུག་ཅག་ཁོ་མི་འདྲེ་ནང་བཞིན་ཅིག་རེད། ད་འོ་ན་ལྷ་ཟེར་དེ་ག་འདྲ་ཅིག་ཡོད་རེད། འདྲེ་ཟེར་དེ་ག་འདྲ་ཅིག་ཡོད་རེད་ཟེར་ན་ཕར་ཞིབ་ཚགས་པོའི་སྒོ་ནས་ཁོ་ལ་སྐད་ཆ་ཅིག་དྲིས་ན་ཤེས་ཡ་ཡོད་མ་རེད། ད་ཡིན་ན་ཡང་ང་ཚོ་ཅིག་བཟང་པོ་བྱེད་མཁན་ཅིག་ཡིན་ན་ལྷ་ཟེར་དེ་དང་པོ་ནས་སོ་སོ་གི་བསམ་བློ་ནང་ལོགས་ལ་ཡ་ཅིག་ག་རེ་ཟེར་བག་ཆགས་བཞག་སྟངས་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་ལྷ་ཟེར་དེ་ཡག་པོ་དང་བཟང་པོ་དང་སྤུས་དག་པོ་ཅིག་ཡིན་པ་དང་། འདྲེ་ཟེར་དེ་དཔེ་རྣམ་པ་ཐམས་ཅད་ཀྱི་སྡུག་ཅག་ཅིག་ཡིན་པ་འདྲ་བོ་ཅིག་ཁོ་བློ་གི་བསམ་བློ་བཏང་སྟངས་ཀྱི་དབྱེ་མཚམས་ཅིག་ཕྱེ་བཞག་ཡོད་རེད་བ། དེ་འདྲའི་དབྱེ་མཚམས་ཅིག་ཕྱེ་བཞག་དུས་སྒང་ལ་ཁོ་ལྷ་ཟེར་དུས་སྒང་ལ་སྤུས་དག་པོ་ཡིན་པ་དང་ཅིག་ཞེ་པོ་ཅིག་བྱེད་དགོས་རེད། ད་སྤུས་དག་བཞག་ཡ་ཅི་ཡོད་མ་རེད། བྱས་ཙང་ད་ལྟ་འདི་འདྲ་བྱས་ནས་ང་ཚོ་ཆོས་སྒྲུབ་པའི་ལུས་རྟེན་འདི་ལ་ལུས་རྟེན་བཟང་ཤོས་དེ་མི། དེའི་ནང་ནས་ཀྱང་འཛམ་བུ་གླིང་གི་མི་མངལ་སྐྱེས་ཁམས་དྲུག་ལྡན་གྱི་མི་དེ་ཚོ་ད་དངོས་གནས་དྲང་གནས་ཀྱི་ཆོས་ཉམས་ལེན་གྱི་རྟེན་བཟང་ཤོས་ཡག་ཤོས་དེ་དེ་ཡིན་ཟེར་བ་རེད། འོ་དེ་འདྲ་ཡིན་སོང་ཙང་ཅིག་གཞན་གར་ཙང་ཅིག་གཞན་དག་གཞན་དག་གི་དེ་འདྲའི་དེ་ཚོ་ཡིན་ན་ཅིག་འཛམ་བུ་གླིང་ལ་དེ་འདྲའི་ལ་སྐྱེ་ཡག་གི་སྨོན་ལམ་དེ་འདྲ་རྒྱག་གི་ཡོད་རེད། ག་རེ་བྱས་རེད་ཟེར་དུས་སྒང་དེ་ལ་ཨ་ནི་ཁོ་ཆོས་སྒྲུབ་པའི་སྐལ་བའམ་ཆོས་སྒྲུབ་པའི་མཐུན་རྐྱེན་དེ་ཡག་པོ་ཅིག་ཚང་གི་ཡོད་སོང་ཙང་འོ་དེ་འདྲས་བྱས་ཙང་དེ་ཡིན་དུས་སྒང་ལ་ང་རང་ཚོ་གི་ལུས་རྟེན་འདི་ལས་སླ་བོ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། འོ་དེ་ཡིན་སོང་ཙང་རྗེ་རིན་པོ་ཆེ་ལ་སོགས་པ་ད་དེ་འདྲ་གི་སྐྱེས་ཆེན་དམ་པ་སྔོན་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་དེ་ཚོ་གི་འོ་དེ་ནི་ལུས་རྟེན་འདི་ཧ་ཅང་གི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་འདི་ཧ་ཅང་གི་རྙེད་ཁག་པོ་རེད། རྙེད་ནས་འཇིག་སླ་བ་རེད། འོ་དེ་འདྲ་ཅིག་ཡིན་པ་དང་རྩ་བ་ཆེན་པོ་ཅིག་ཡིན་པ་ངོས་འཛིན་པའི་ཐོག་ནས་དེ་དོན་མེད་ཆུད་ཟོས་སུ་བཏང་རྒྱུ་ཡོད་མ་རེད། སོ་སོ་གི་ཚེ་འདི་དང་ཕྱི་མ་ཐམས་ཅད་དུ་ལུས་རྟེན་འདི་གི་ཐོག་ནས་སྒྲུབ་ཐུབ་ཀྱི་ཡོད་སོང་། ངེས་པར་དུ་སོ་སོ་འབད་རྩོལ་བྱེད་དགོས་ཀྱི་རེད་ཟེར་ནས་ཡང་ནས་ཡང་དུ་ནན་དུ་འོ་བསྐྱར་ནས་ཡང་དུ་ནན་དུ་བྱས་ནས་གསུང་དགོས་ཡག་གི་རྒྱུ་མཚན་དེ་འདྲ་ཅིག་ལ་ཐུག་གི་ཡོད། འོ་དེ་རེད། འོ། ཅིག་ང་ཚོ་ད་ཅིག་སྐབས་ལས་ད་ལྷ་ད་དེ་འདྲ་ཅིག་ལ་སྐྱེས་སོང་ན་ཧ་སང་ལམ་མ་སོང་ན་སྡུག་བསྔལ་ལས་ཐར་འགྲོ་བ་འགྲོ་དེ་འདྲའི་བསམ་བློ་བཏང་མཁན་མང་པོ་འདུག་འོ་དེ་ཚོ་ནོར་བ་རེད། འོ་ད་དེ་ཡན་ཆོད་དེ་གི་ག་རེ་ཡོད་རེད་ཟེར་ཏེ་ད་དེ་ཡན་ཆོད་དེ་གི་ང་ཚོ་ད་ལྟ་འདི་སྲིད་པ་འཁོར་ལོ་གི་རི་མོ་འདི་གི་ནང་གི་ད་ལྟ་ཁོ་ཚོ་དེ་སྟོན་གི་འདུག་དེ་འདི་ནང་ནས་ད་འདི་གི་རི་མོ་ད་འདི་གང་འདི་རེད། འདི་གང་འདི་ལ་འདི་གང་འདི་གི་འགྲེལ་བཤད་དུ་འགྲོ་ཚར་རེད། ད་དེ་གང་འདི་གི་ག་རེ་རེད་ཟེར་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་ལ་ཡང་འགྲེལ་བཤད་དེ་འགྲོ་ཚར་རེད། ད་ང་ཚོ་བདེན་པ་བཞི་གི་ནང་ནས་ག་རེ་ལ་འགྲེལ་བཤད་དེ་ལྷག་བསྡད་ཡོད་རེད། འགོག་བདེན་དང་ལམ་བདེན་གཉིས་དེ་ལ་འགྲེལ་བཤད་ལྷག་འདུག་ད་འགོག་བདེན་དང་ལམ་བདེན་གཉིས་དེ་ག་རེ་མཚོན་གི་རེད་ཟེར་ན་འདི་ཟླ་བ་15འི་གི་ཟླ་བ་དེ་ནི་ཉ་གང་བ་ཞིག་འདུག་འོ་དེ་གི་ག་རེ་ཟེར་འགོག་པའི་བདེན་པ་ཟེར། ད་གི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཡོངས་སུ་སྤངས་སོང་ན་ལས་དང་ཉོན་མོངས་གཉིས་དེ་སྤངས་སོང་ན་ཐར་པ་འགོག་བདེན་ཟེར་ཐོབ་འགྲོ། ལས་དང་ཉོན་མོངས་ཟད་པའི་མཐར་ཟེར་དུས་སྒང་ལ་ད་ག་རང་རང་སོ་སོ་གི་རྒྱུད་སུ་དང་སུ་ཡིན་པ་ཡིན་ན་གང་ཟག་དེ་དང་དེའི་རྒྱུད་ཀྱི་ཨ་ནི་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཟད་སོང་པ་ཡིན་ན་ད་ག་རང་རེད། ཐར་པ་ཟེར་དེ་འདི་ཐར་པ་ཟེར་དེ་ཐོབ་འགྲོ་གི་རེད་ཟེར་དེ། འོ་དེ་འགོག་བདེན་ཟེར། འགོག་བདེན་ཟེར་ན་ཐར་པ་ཟེར་ན་གཅིག་པ་རེད། སྡུག་བསྔལ་ལས་ཐར་བའི་ཐར་པ་ནི་སྡུག་བསྔལ་སྤངས་པའི་འགོག་བདེན། འོ་དེ་དེ་མཚོན་དགོས། འདི་གི་ཚིགས་བཅད་ཤོ་ལོ་ཀ་གཉིས་དེ་གི་ག་རེ་རེད་ཟེར་དུས་སྒང་ལ་འགོག་བདེན་དེ་ཐོབ་བྱེད་ཀྱི་ལམ། ལམ་གྱི་བདེན་པ་ཟེར་བདེན་པ་བཞི་པ་དེ་བསྟན་དགོས་རེད། འོ་དེ་རེད། འགོག་བདེན་དང་ལམ་བདེན། ད་ང་ཚོ་འདི་གི་སྐོར་ལ་ཡང་འགྲེལ་བཤད་དེ་ཡོང་གི་ཡོད་རེད། འོ་ད་དེ་རི་མོ་ལ་ལྟ་བ་ཡིན་ན་དེ་རེད། དེའི་སྐོར་དུ་འགྲེལ་བཤད་དེ་རྒྱག་ཡ་ད་དེ་འཁོར་བ་ལ་འཁོར་ཚུལ་དང་ད་སྡུག་བསྔལ་མྱོང་སྟངས་ཀྱི་རིམ་པ་དེ་ཡག་པོ་ཅིག་དེ་ནས་གསུངས། ད་དེ་སྡུག་བསྔལ་དེ་ལས་ཐར་ཡ་མེད་པ་ཡིན་ན། སྡུག་བསྔལ་དེ་དེ་འདྲའི་འགྲེལ་བཤད་མང་པོ་རྒྱབ་ནས་ཟེར་གི་དགོས་པ་གལ་དགོས་ཀྱི་ཡོད་མ་རེད། སྡུག་བསྔལ་དེ་ལ་ཡང་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་ལ་ཡང་བྱོན་ནས། ཁོང་གིས་ཅིག་དཔེ་ཁྱོན་ནས་ཡང་ནས་བསྐྱར་དུ་དཔེ་ཁྱོན་ནས་ཅིག་སྡུག་བསྔལ་མྱོང་སྟངས་དང་ད་ཅིག་དཔེ་དེ་ནས་ཅིག་ཀུན་འབྱུང་བདེན་པ་གི་སྡུག་བསྔལ་སྐྱེ་སྟངས་དང་དེ་ནས་སྡུག་བསྔལ་མྱོང་སྟངས་ལ་སོགས་པ་དེ་ཚོ་མང་པོ་ཅིག་དེ་ནས་གསུང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། དེའི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་སྡུག་བསྔལ་ག་རེ་ག་རེ་ཡོད་པ་དེ་ང་ཚོ་ལ་ཡང་ངོ་སྤྲོད་བྱེད་ཀྱི་ཡོད་རེད། སྡུག་བསྔལ་དེ་ང་ཚོ་ལ་ངོ་སྤྲོད་བྱས་ནས་ག་རེ་ཡོད་རེད་ཟེར། ང་ཚོ་དངོས་སུ་སྡུག་བསྔལ་དེ་མྱོང་བསྡད་ཡོད་རེད་བ། ང་ཚོ་མྱོང་དང་མྱོང་གི་ཡོད་རེད། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་སྡུག་བསྔལ་ཚང་མ་མྱོང་ཚར་རེད། སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་གཉིས་ལ་བརྟེན་ནས། རང་རང་སོ་སོ་གི་ལས་དང་ཉོན་མོངས་ལ་བརྟེན་ནས་སྡུག་བསྔལ་སྣ་དགུ་ཅིག་མྱོང་ཚར་རེད། སྡུག་བསྔལ་སྣ་དགུ་ཅིག་མྱོང་ཚར་རེད་དེ། ལས་སླ་པོ་ཅིག་གིས་ང་ཚོ་སྡུག་བསྔལ་ཟེར་དེ་སོ་སོ་མྱོང་གི་མྱོང་གི་ལ་སོ་སོ་གི་དེ་ནི་ངོས་ཟིན་གི་མི་འདུག་དཔེར་ན་ན་ཚ་དང་གཅིག་པ་གཅིག་རྐྱང་རེད། སོ་སོ་ལ་ན་ཚ་འདྲ་མི་འདྲ་ན་གི་ཡོད་རེད་དེ། ཡིན་ན་ཡང་དེ་ན་ཚ་དེ་ག་རེ་ཡིན་མིན་དེ་སོ་སོ་ལ་སྨན་པ་གིས་འདི་རེད་འདི་རེད་ཟེར་ནས་སྨན་པ་གིས་ངོ་སྤྲོད་མ་བྱས་ན་ན་ཚ་ག་རེ་ཡིན་པ་ང་ཚོ་ཧ་གོ་གི་མི་འདུག་སྟེ། དཔེ་དེ་ནང་བཞིན་ང་ཚོས་སྡུག་བསྔལ་འདྲ་མི་འདྲ་དཔག་ཏུ་མེད་པ་མྱོང་གི་ཡོད་རེད་དེ། ཡིན་ན་ཡང་སྡུག་བསྔལ་དེ་ག་རེ་ཡིན་མིན། ག་བ་ནས་བྱུང་གི་ཡོད་པ་དང་། སྡུག་བསྔལ་གྱི་ངོ་བོ་དེ་ག་རེ་ཡིན་པ་དང་། དེ་ག་ནས་ག་ནས་ཅིག་ཡིན་པ་དང་། དེ་གནས་སྟངས་ཤེས་ཀྱི་ཡོད་མ་རེད། ང་ཚོ་དེ་མ་ཤེས་ཀྱི་ཤེས་ཀྱི་མེད་ཡིན་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་དེ་དེ་ཚོ་ང་ཚོ་ལ་གསལ་པོ་བཟོ་བའི་ཆེད་དུ་འཛམ་བུ་གླིང་ལ་ཕེབས་པ་རེད། བྱས་ཙང་ཁ་སང་ལྷ་ལས་བབས་པའི་དུས་ཆེན་ཟེར་འགྲོ། སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཆེན་དང་དེ་འདྲ་དེ་འདྲ་དེ་འདྲ་དེ་ཚོ་གཙོ་བོ་གཙོ་བོ་དེ་སངས་རྒྱས་བཅོམ་ལྡན་ཨ་ལས་ང་ཚོའི་ཆེད་དུ་དེ་འདྲ་ཅིག་སྡུག་བསྔལ་དེ་ཚོ་མེད་པ་བཟོ་ཡ་དང་། ང་ཚོ་ལ་ཅིག་བདེ་བ་བསྐྲུན་ཐབས་ཀྱི་ཆེད་དུ། བདེ་བ་ཡོང་ཐབས་ཀྱི་ཆེད་དུ་དེ་འདྲ་གི་ཐབས་ལམ་སྟོན་མཁན་ཅིག་དང་། སྡུག་བསྔལ་སེལ་ཡ་གི་ཐབས་ལམ་སྟོན་མཁན་ཅིག་དེ་འདྲ་གི་ཆེད་དུ་ཁོང་འཛམ་བུ་གླིང་ལ་དེ་ནས་ཕེབས་འདུག་ཨ་བསམ་པ་འདྲ་བོ་ཅིག་དྲན་པ་ཡིན་ན། ད་དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་དྲན་བྱེད་སྟངས་ཡག་ཤོས་དེ་དེ་རེད། དེ་ནས་སྐད་ཀུ་ཅིག་མ་གོ་ནས་དངོས་གནས་དྲང་གནས་ཡུལ་གྱི་ནམ་མཁའ་བཞིན་ནས་མ་ཀིན་ཙ་རིན་པོ་ཆེ་ཅིག་ནི་ཁོ་བ་རི་པོ་རི་ཡར་ཕེབས་སྙིང་བྲོ་དེ་ཡར་ཕེབས། མར་ཕེབས་སྙིང་བྲོ་དེ་མར་ཕེབས། ཅིག་དབྱར་ས་དགུན་ས་འདྲ་བོ་དེ་ནས་བརྗེ། དེ་ནས་དབྱར་ཁ་དེ་ནས་རྒྱ་གར་ལ་ཚ་བ་ཚ་ཡོང་དུས་སྒང་ལ་ཡར་ལྷ་ཡུལ་ལ་ཡར་ཕེབས། ཨ་ནི་ཡུལ་གྱི་ལ་ཡང་དང་དེ་ཟེར་གནམ་གཤིས་གྲང་མོ་འདྲ་བོ་དེ་ནས་ཆགས་ཡོང་དུས་ཡང་རྒྱ་གར་ལ་མར་ཕེབས་ཡ་འགྲོ། དེ་ནི་གང་ཐོན་དུ་དེ་མ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་དེ་འདྲ་གི་ཅིག་ས་ཆ་གང་སྐྱིད་སྐྱིད་ཅིག་ནས་ཡར་མར་བརྗེ་པོ་ལོག་གི་ཡོད་མ་རེད། ག་རེ་རེད་ཟེར་དུས་སྒང་ལ་ཡུལ་གྱི་ལྷ་ཡུལ་གྱི་33་ལ་སོགས་པའི་ལྷ་ཡུལ་གྱི་སེམས་ཅན་ལ་ཡང་ཕན་ཐོགས་ཆེ་ཡ་དང་། ཁོ་ཚོ་ལ་ཡང་དེ་ནི་ཆོས་སྟོན་ཡ་གི་ཅིག་དུས་སྐབས་ལ་སླེབས་པ་དང་གཟིགས་འོང་དུས་སྒང་ལ་ཡར་ཕེབས། དེ་ནི་ཡུལ་གྱི་ལ་དེ་ནི་མང་པོ་ཅིག་ལ་དེ་བདེན་པ་བཞི་གི་རྣམ་གཞག་དག་གསུངས། དེ་འདྲ་བྱས་འོང་དུས་སྒང་ལ་ཡང་ད་ནི་མར་དེ་ནི་ཅིག་འཛམ་བུ་གླིང་ལ་ཕེབས་ནས་ཡང་ང་ཚོ་གི་ཆེད་དུ་ཡང་འོ་དེ་ནི་མང་པོ་གསུངས་ཡ་དེ། ཁོ་དོན་དག་ག་རེ་རེད། བདེ་བ་ཡོང་ཡ་དང་སྡུག་བསྔལ་སེལ་ཡ་གི་ཐབས་ལམ་སྟོན་ཡ་གི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་འོ་དེ་ནི་ཡར་མར་ཕེབས་བསྡད་ཡོད་རེད་བ། འོ་དེ་འདྲ་ཅིག་བཀོད་པ་ཡིན་ན་ད་དངོས་གནས་དྲང་གནས། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་དེ་ཡང་ནི། སངས་རྒྱས་ཀྱི་མཛད་པ་ལ་སྐུ་གསུང་ཐུགས་ཀྱི་མཛད་པ་མང་པོ་ཡོད་རེད། མཛད་པ་གི་ནང་ནས་ཀྱང་མཛད་པ་མཆོག་ཏུ་གྱུར་པ་ང་ཚོ་ལ་ཕན་ཐོགས་ཆེ་ཤོས་དེ་ག་རེ། གསུང་གི་མཛད་པ་དེ་རེད། མཛད་པ་མཆོག་ཡིན་དེ་ཡང་ནི་འདི་ཉིད་ཡིན་ཕྱིར་མཁས་པ་ཡིས། འོ་དེ་འདི་ཁོ་ན་ང་ཚོ་ལ་ཕན་ཐོགས་ཆེ་ཤོས་དེ་ཡིན་སོང་ཙང་དེའི་གི་ཆ་ནས་སངས་རྒྱས་ཀྱི་བཀའ་དྲིན་རྗེས་དྲན་བྱེད་དགོས་ཀྱི་ཡོད་རེད། དེ་དྲན་སོང་ཙང་སངས་རྒྱས་ཀྱི་མཛད་པ་འཕྲིན་ལས་དང་མཛད་པ་རྣམ་ཐར་གྱི་ནང་ནས་འོ་དེ་ནི་དཔེ་ང་ཚོ་ལ་ཕན་ཐོགས་ཆེ་ཤོས་དེ་གསུང་གི་མཛད་པ་དེ་རེད། འོ་དེའི་གི་ཆ་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་མཛད་པ་ཟེར་ན་སངས་རྒྱས་ཀྱི་ཡོན་ཏན་དེ་དྲན་དགོས་རེད། སངས་རྒྱས་ཀྱི་བཀའ་དྲིན་རྗེས་དྲན་བྱེད་དགོས་རེད། འོ་དེ་ནི་གསུང་གོ། ཡ་ད་དེ་འདྲ་ཡིན་སོང་ཙང་བཞི་པ་མྱང་འདས་ཀྱི་རྣམ་གཞག་འོ་དེ་རེད། ད་ག་རེ་བཞི་པ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཉེ་བར་ཞི་བའི་ཞི་བ་མྱང་འདས་ཐར་པ་འགོག་བདེན་གཅིག་པ་རེད། འོ་དེ་གི་རྣམ་གཞག་དེ་ཞིག་ཡིན། ད་དེ་ག་རེ། སྲིད་པ་འཁོར་ལོ་ཡི་སྟེང་ཕྱོགས་སུ་ཟེར་དུས་སྒང་ལ་དེ་ད་དེ་འདི་ད་གི་རི་མོ་ད་དེ་ཚོ་ཚང་མ་གི་ནང་ལ་འདུག་བ། དེ་སྟེང་ཕྱོགས་སུ་ཟེར་དུས་ཡ་སྲིད་པ་འཁོར་ལོ་འོག་ལ་ཅིག་དེ་གི་སྒང་ལ་ཡ་ཟེར་སྟེང་ཕྱོགས་སུ། དེ་ནི་སྟེང་ཕྱོགས་སུ། སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ཕྱག་གིས་ཟླ་བའི་དཀྱིལ་འཁོར་ཉ་གང་བ་ཉེ་བར་སྟོན་པ་ཞིག་བྲིས་པ་དེ། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་སྐུ་འདི་ནི་བྲིས་འདུག་ཁོང་གི་ཕྱག་མཛུབ་ཀྱིས་ཕར་འདི་འདྲ་བྱས་ནས་ཕར་ཕ་གི་ཟླ་བ་ཉ་གང་བ་འདི་ལ་ཡ་དེ་འདི་འདྲ་བྱས་ནས་ཕར་ཕྱག་མཛུབ་ཀྱིས་ང་ཚོ་ལ་ག་རེ་རེད་ཟེར། ཁྱེད་རང་ཚོ་ག་དུས་ཡིན་ན་སྡུག་བསྔལ་མྱོང་ནས་བསྡད་དགོས་མ་རེད། སྡུག་བསྔལ་ལས་ཐར་བའི་ཐར་པ་ཟེར་ཡ་དེ་ཡོད་རེད། ཐར་པ་འགོག་བདེན་ཟེར་ཡ་དེ་རང་རང་སོ་སོ་ལ་ཐོབ་རུང་བ་ཅིག་དང་ཐོབ་རྒྱུ་ཡོད་པ་ཅིག་དང་ཐོབ་ནུས་པ་ཅིག་རེད། འོ་དེ་ང་ཚོ་ལ་འགོག་བདེན་དེ་ངོ་སྤྲོད་གནང་ཡག་གི་མཚོན་བྱེད་དེ་ལ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་མཛུབ་འདི་འདྲ་བྱས་ནས་ཐར་པ་ལ་ཕར་ཕྱག་མཛུབ་དེ་འདི་འདྲ་བྱས་ནས་བཙུགས་ཡ་དེ། དེ་ང་ཚོ་ལ་ཡ་སྡུག་བསྔལ་བདེན་པ་དང་དེའི་རྒྱུ་ཀུན་འབྱུང་བདེན་པ་གཉིས་གཙང་མ་གཙང་རྐྱང་ང་ཚོ་རྒྱུད་ལ་མེད་པ་བཟོ་ཡ་ཡོད་རེད། དེ་མེད་པ་བཟོ་འོང་དུས་སྒང་ལ་ཐར་པ་འགོག་བདེན་ཟེར་ཡ་ཅིག་ངེས་པར་དུ་ཐོབ་ཡ་ཡོད་རེད། འོ་དེ་འདྲའི་ཅིག་གསུང་གི་ཡོད་རེད། དེ་རེད་འདི། དཀྱིལ་འཁོར་ཉ་གང་བ་ཉེ་བར་སྟོན་པ་ཞིག་བྲིས་པ་དེས། དེ་ལ་ཅི་རེད་ཀྱི། མྱང་འདས་སམ་ཐར་པ་འགོག་བདེན་མཚོན། འདི་མྱང་འདས་ཟེར་ན་འགྲིག་གི་འདུག་ཐར་པ་ཟེར་ན་འགྲིག་གི་འདུག་འགོག་བདེན་དེ་བསྟན་གྱི་ཡོད་རེད། ག་རེ་འགག་པའི་འགོག་པ། སྡུག་ཀུན་གཉིས་འགག་པའི་འགོག་པ། སྡུག་ཀུན་གཉིས་འགག་སོང་ན་ད་ག་རང་རེད། སྡུག་བསྔལ་ཟད་འགྲོ་གི་དེ། འོ་དེ་རེད། འོ་དེ་བསྟན་གྱི་རེད། དེར་མ་ཟད། གོང་གསལ་ཀུན་ཉོན་ཕྱོགས་ཀྱི། ད་གོང་ལ་ཡ་དེ་འདི་མཚོན་བྱེད་ཀྱི་དེ་ནི་གོང་ལ་ཡ་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས། འོ་དེ་ནི་བཤད་འོང་དུས་སྒང་ལ། དེར་མ་ཟད་གོང་གསལ་ཀུན་ཉོན་ཕྱོགས་ཀྱི་ ལུགས་འབྱུང་ལྡོག་གི་རྟེན་འབྲེལ་12མཚོན་བྱེད་དེ་དག་གི་ཤུགས་ཀྱིས་རྣམ་བྱང་ཕྱོགས་ཀྱི་ལུགས་འབྱུང་ལྡོག་གི་རྟེན་འབྲེལ་གྱི་རྣམ་གཞག་ཀྱང་མཚོན་ཞིང་། དེས་ཀྱང་འཁོར་བ་ཇི་ལྟར་འགག་ཅིང་ལྡོག་པའི་འགོག་བདེན་མཚོན་ནོ། ད་འདི་གང་གི་དེ་ནི་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ཟེར་དུས་སྒང་ལ་ལུགས་འབྱུང་ཟེར་དུས། དང་པོ་མ་རིག་པ་དང་པོ་བྱས་ནས་འདི་ནས་བྱས་ནས་གཉིས་པ་འདུ་བྱེད་བརྒྱད་ལ་གསུམ་པ་རྣམ་ཤེས་བཞི་པ་མིང་གཟུགས་ནས་12པ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་བར་དུ་འདི་འདྲའི་བྱས་ནས་རིམ་པས་བྱས་ནས་འདི་འདྲའི་བྱས་ནས་ཡོང་ཡ་དེ་ལ། དེ་ནས་དང་པོ་ནི་མ་རིག་པ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས་བྱུང་ཟེར་ནས་དེ་འདྲའི་བྱས་ནས་རིམ་པས་བྱས་ནས་12བར་དུ་མ་ཁོ་ལུགས་དང་མཐུན་པ་བྱས་ནས་མ་འགྲོ་ཡ་དེ་ལ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ཟེར། ད་ལུགས་ལྡོག་ཟེར་ཏེ། དེ་ནས་རྒ་ཤི་ག་རེ་ཟེར་ན་སྐྱེ་བ་ལ་བརྟེན་ནས་བྱུང་གི་རེད། ད་སྐྱེ་བ་དེ་ག་རེ་རེད་ཟེར་ཏེ། དགུ་པ་ལེན་པ་ལ་བརྟེན་ནས་བྱུང་གི་རེད། དགུ་པ་ལེན་པ་དེ་བཅུ་པ་ག་རེ་ཟེར་བརྒྱད་པ་སྲེད་པ་ལ་བརྟེན་ནས་བྱུང་གི་རེད། དེ་ཕྱི་མ་ཕྱི་མ་སྔ་མ་སྔ་མ་ལ་བརྟེན་ནས་བྱུང་གི་རེད་ཟེར་ནས་ཡང་དེ་འདྲ་ཅིག་ཡོང་གི་རེད་བ། འོ་དེ་ལ་ཡང་རྟེན་འབྲེལ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་ལྡོག་ལུགས་ལྡོག 12ཕྱོགས་ནས་12དང་པོ་ལ་བརྩིས་ནས་ཡ་དེའི་ཕྱོགས་ནས་འོ་དེ་ཕྱི་མ་ཕྱི་མ་དེ་སྔ་མ་སྔ་མ་ལ་བརྟེན་ནས་བྱུང་གི་རེད། དེའི་སྔ་མ་སྔ་མ་12པ་དེ་11པ་ལ་བརྟེན་ནས་བྱུང་གི་རེད། 11པ་དེ་འོ་དེ་ནས་10པ་ལ་བརྟེན་ནས་བྱུང་གི་རེད་ཟེར་ནས་ཡང་དེ་འདྲ་གི་ལྡོག་པའི་རིམ་པ་ཅིག་ཡོད་རེད་བ། དེ་ལ་ཡང་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་ལྡོག་ཟེར་ཡ་དེ་རེད། དེའི་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་དང་ལུགས་ལྡོག་དེ་གཉིས་པོ་དེ་ལ་བརྟེན་ནས། དེ་ག་རེ་མཚོན་གི་རེད། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་དེ་དེའི་ཤུགས་ལ་བསྟན་གི་ཡོད་རེད། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ཟེར་དུས་སྒང་ལ་ག་རེ། འགོག་བདེན་དང་ལམ་བདེན་གཉིས་ཀྱི་ཁོ་འགྲོ་སྟངས་དེ་རེད། འགོག་བདེན་དང་ལམ་བདེན་གཉིས་ཀྱི་འགྲོ་སྟངས་དེ་ག་རེ་རེད་ཟེར་དུས་སྒང་ལ་ཡང་ཁོ་མ་རིག་པ་འགགས་པས་འདུ་བྱེད་འགག་ད་གིན་དེ་ག་རེ། མ་རིག་པ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས་བྱུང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 ་། ཕྱི་མ་ཚོ་ཡིན་ན་རྒ་ཤི་དེ་སྐྱེ་བ་ལ་བརྟེན་ནས་བྱུང་གི་རེད་ཟེར་དུས་སྒང་ལ་བྱུང་བྱུང་རེད་དོ། ད་ད་ལྟ་དེ་ག་རེ་རེད་ཟེར་དུས་སྒང་ལ་བྱས་ཙང་མ་རིག་པ་འགགས་པས་གཉིས་པ་འདུ་བྱེད་ཀྱི་ལས་འགག་ང་རང་ཚོས་རང་རང་སོ་སོ་གི་རྒྱུད་ཀྱི་བདག་འཛིན་མ་རིག་པ་སྤང་ཐུབ་སོང་ན་དེ་ལ་བརྟེན་ནས་ལས་བསགས་གི་མ། ལས་མ་བསགས་ན་དེ་ནི་རྟེན་འབྲེལ་ཕྱི་མ་ཕྱི་མ་དེ་ཚོ་ཁྱོན་ནས་འབྱུང་གི་མ་རེད་ཟེར་དུས་དེ་ག་རེ་ཟེར། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་དེ་རེད་ཟེར། ད་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་ལྡོག་དེ་ག་རེ་རེད་ཟེར་ཏེ་ད་གི་ཡོད་གི། རྒ་ཤི་འགག་དགོས་ཀྱི་ཡོད་པ་ཡིན་ན་དེའི་སྔོན་ལ་ཡང་ག་རེ་ལས་དང་ཉོན་མོངས་དབང་གིས་སྐྱེ་བ་ལེན་པ་དེ་འགག་དགོས་ཀྱི་རེད། ལས་དང་ཉོན་མོངས་གཉིས་ཀྱི་སྐྱེ་བ་འགག་པ་ལ་དེའི་སྔོན་ལ་ཡང་དེ་ནི་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་དེ་ཚོ་འགག་དགོས་ཀྱི་རེད། འོ་དེ་འདྲའི་གི་ཕྱི་མ་ཕྱི་མ་འགག་པ་ལ་སྔ་མ་སྔ་མ་སྔ་མ་འགག་པ་སྔོན་དུ་འགྲོ་དགོས། དེ་ལ་ཡང་འོ་དེ་འགག་རིམ་གྱི་ལུགས་འབྱུང་དེ་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་རེད། འགག་རིམ་གྱི་ལུགས་ལྡོག་དེ་ཨ་ནི་འོ་དེ་ནི་ཉོན་མོངས་ག་རེ་ཟེར་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་ལྡོག་དེ་འོ་གསུང་གི་རེད། འོ་དེ། དེས་ཀྱང་འཁོར་བ་ཇི་ལྟར་འགག་ཅིང་ལྡོག་པའི་འགོག་བདེན་དུ་མཚོན་གྱི་རེད། འོ་དེ་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་དེ་འདྲ་བཤད་འོང་དུས་སྒང་ལ་མདོར་བསྡུས་བྱས་ན་དེ་འདྲའི་དེ་འགག་རིམ་དེ་ལ་བརྟེན་ནས་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ་དེ་ལ་བརྟེན་ནས་ཀྱང་ཐར་པ་མྱང་འདས་འགོག་བདེན་དེ་འོ་དེ་ནས་གསུང་གི་ཡོད་རེད། འོ་ད་དེ་དོན་དུ་དེ་དེ་འདྲའི་ཕྱིར་ད་དེ་རི་མོ་དེ་ལ་དེ་ད་དེ་འོག་ཏུ་ལ། དེ་ཡང་དེ་ནི་མྱང་འདས་ཞེས་པ་ནི། དེ་ཡང་མྱང་འདས་ཞེས་པ་ནི་དེ་མྱ་ངན་ལས་འདས། མྱ་ངན་ལས་འདས་ཟེར་དང་ཐར་པ་ཐོབ་ཟེར་འགོག་བདེན་ཐོབ་ཟེར་སྡུག་ཀུན་འགག་པའི་འགོག་བདེན་ཐོབ་ཟེར་དེ་ཚོ་གཅིག་པ་རེད། དེ་ཡང་མྱང་འདས་ཞེས་པ་ནི་མྱ་ངན་ལས་འདས། མྱ་ངན་ག་རེ་ཟེར་སྡུག་བསྔལ་ལ་བཞག་མྱ་ངན་ཡང་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ལ་མྱ་ངན་བཞག་དེ་ལས་འདས་པའམ་དེ་ལས་ཐར་པའམ་དེ་སྤངས་པ། དེ་སྤངས་འོང་དུས་སྒང་ལ་དེ་མྱ་ངན་ལས་འདས་པ་ཐར་པ་ཐོབ་འགྲོ་དགོས་རེད་དེ། དེ་ཡང་མྱ་ངན་ལས་འདས་པ་ནི་འཁོར་བ་ལས་གྲོལ་བའི་ཐར་པ་དེ་རེད། འཁོར་བའི་སྡུག་བསྔལ་ལམ་མྱ་ངན་ཉེས་སྐྱོན་ཉེ་བར་འཚེ་བ་ཐམས་ཅད་དང་བྲལ་ཞིང་། བྱས་ཙང་འཁོར་བའི་སྡུག་བསྔལ། དེ་ནི་མྱ་ངན་འཁོར་བའི་སྐྱོན་དེ་ཚོ་ཚང་མ་འཁོར་བའི་གནོད་འཚེ་དང་སྡུག་བསྔལ་ཚང་མ་ཐམས་ཅད་དང་བྲལ་ཡོང་དུས་སྒང་ལ་བྲལ་ཞིང་ཞི་བའི་སྤངས་པའི་ཡོན་ཏན་ཞིག་ལ་བརྗོད། འོ་དེ་འགོག་བདེན་ཟེར་ཡ་དེ་དོན་དག་འཁོར་བའི་སྡུག་བསྔལ་ཚང་མ་རྙོག་དྲ་ཚང་མ་དཀའ་ངལ་ཚང་མ་གནོད་འཚེ་ཚང་མ་དེ་ཉེ་བར་ཞི་བའམ་དེ་གཙང་མ་གཙང་རྐྱང་སྤངས་པའི་ཡོན་ཏན་ཅིག་ལ་ཡང་འགོག་བདེན་ཟེར་གྱི་ཡོད་རེད། འགོག་པའི་བདེན་པ་ཟེར་གྱི་ཡོད་རེད། འདི་ལ་ཉོན་སྒྲིབ་ཙམ་སྤངས་པ་འཁོར་བའི་རྒྱུ་ཉོན་མོངས་པའི་རྒྱུན་ཆད་པ་ཙམ་གྱིས་ཆད་པའི་མྱང་འདས་ཞེས་པ་དང་། ང་རང་ཚོ་གི་རྒྱུད་ལ་ག་རེ་ཡོད་རེད་ཟེར་ཏེ་སྒྲིབ་པ་དེ་ལ་གཉིས་ཡོད་རེད། སྒྲིབ་པ་དེ། སྒྲིབ་པ་གཉིས་དེ་ག་རེ་རེད། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་ནས་གཉིས་ཡོང་གི་ཡོད་རེད། ཉོན་མོངས་པའི་སྒྲིབ་པ་དེ་ག་རེ་རེད་ཟེར་དུས་སྒང་རྩ་ཉོན་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ང་རྒྱལ་ཕྲག་དོག་ལ་སོགས་པ་དང་། ང་རྒྱལ་དང་དེ་ནས་མ་རིག་པ་ལ་སོགས་པ་དང་། ཨ་ནི་ ཉེ་ཉོན་དེ་ནས་ཁྲོ་བ་འཁོན་འཛིན་ལ་སོགས་པ་ད་དེ་ཚོ་ཚང་མ་དེ་ཁོ་ག་རེ་ཟེར་ཉོན་མོངས་པའི་སྒྲིབ་པ་ཟེར་ཡ་དེ་རེད། ད་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་དེ་དག་གི་བག་ཆགས་ནུས་པ་ཡང་དེ་འདྲ་གི་ཡང་བག་ཆགས་དེ་ལ་ཡང་ཉོན་སྒྲིབ་ཀྱི་ཆ་དང་ཤེས་སྒྲིབ་ཀྱི་ཆ་གཅིག་ཡོད། འོ་དེ་འོ་ཁོ་ག་རེ་ཟེར་ཤེས་པ་ཁོ་རང་ཉོན་མོངས་ལ་སོགས་པའི་ངོ་བོ་འགྲོ་རུང་གི་བག་ཆགས་ཅིག་ཡོད་རེད། དེ་ཉོན་སྒྲིབ་ཀྱི་ཆ་རེད། ད་དེ་ངོ་བོ་འགྲོ་རུང་མ་ཡིན་པ་དེ་གི་གོམས་གཤིས་ཀྱི་ཆ་ཟེར་ན་འགྲིག་གི་འདུག་དེ་འདྲ་གི་ནུས་པའམ་བག་ཆགས་ཅིག་ཡོད། འོ་དེ་ཤེས་སྒྲིབ་ཀྱི་ཆ་དེ་དེ་བཞག་དགོས་རེད། དེ་ག་རེ་ཟེར་དང་པོ་དེ་ཐར་པ་ཐོབ་པ་ལ་བར་ཆད་རེད། གཉིས་པ་དེ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་ཆད་ཆགས་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་དེ་འདྲ་གི་ཉོན་སྒྲིབ་ཙམ་སྤངས་པ་དེ་ག་རེ་ལ་ཡོང་དགོས་རེད་ཟེར། འོ་ད་འདི་མ་རེད། ད་ལྟ་འདི་གི་ས་ལམ་གྱི་རི་མོ་དེའི་ནང་ལོགས་ལ་ཉོན་སྒྲིབ་ཙམ་སྤངས་པའི། དེ་ལ་ཡང་ཁྱད་པར་མྱང་འདས་ཟེར་ན་འགྲིག་གི་འདུག་དཔེར་ན་ང་ཚོ་འདི་ནས་འདི་ད་འདི་ལྟ་གི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་དོན་དག་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་དང་སྤང་ཐབས་བྱེད་ཡོང་དུས་སྒང་ལ། དེའི་ལས་དང་ཉོན་མོངས་གཉིས་དེ་སྤང་ཡོང་དུས་སྒང་ལ་དེ་སྤང་བྱེད་ཀྱི་ཐབས་ལམ་དེ་ལ་ག་རེ་ཟེར། འདི་ལམ་གསུམ་པོ་གང་རུང་ལ་བརྟེན་ནས་སྤང་ཐབས་བྱེད་དགོས་ཀྱི་རེད། ཡང་ན་ཉན་ཐོས་ཀྱི་ལམ་ལ་བརྟེན་ནས། ཡང་ན་རང་རྒྱལ་གྱི་ལམ་ལ་བརྟེན། ཡང་ན་བྱང་སེམས་ཀྱི་ལམ་ལ་བརྟེན་ནས་སྤང་ཐབས་བྱེད་དགོས་ཀྱི་ཡོད་རེད། འོ་ད་ཐུགས་རྗེ་ཆེ། དེ་ཁོ་དེའི་ནང་ལ་ད་ལྟ་ང་ཚོ་འདི་རི་མོ་དེ་ཁོ་གི་དེ་ག་དེ་ག་དེ་ཏག་ཏག་སྟོན་གྱི་འདུག་དངོས་གནས་དྲང་གནས་ཀྱི་ཨ་ནི་འོ་ད་ལྟ་འདི་བོད་མཛོད་གཞུང་དེའི་ནང་ནས་ཀྱང་ད་ལྟ་སྐབས་ཐོག་གི་ཕྱག་ལས་གནང་མཁན་དེ་ཚོ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། ཁོ་ཚོ་དེ་འཕྲུལ་ཆས་དེ་ཚོ་ཏག་ཏག་བེད་སྤྱོད་བཏང་ནས་འོ་ཁོ་དེ་རི་མོ་དེ་ཚོ་དེ་འདྲས་སྟོན་གྱི་འདུག་དེ་ནི་དཔེ་དམིགས་བསལ་གྱི་ཐུགས་རྗེ་ཆེ། འོ་དེ་རེད། ད་དོན་དག་ག་རེ་རེད་ཟེར་དུས་སྒང་ལ་ལས་དང་ཉོན་མོངས་ཟད་པའི་མཐར་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཟད་སོང་པ་ཡིན་ན་སྡུག་བསྔལ་ལས་ཐར་བའི་ཐར་པའམ་འགོག་བདེན་དེ་ཐོབ་ཀྱི་རེད། འོ་ན་དེ་ཟད་ཡ་ག་རེ་ལ་བརྟེན་དགོས་རེད་ཟེར་ཏེ་ལམ་གྱི་བདེན་པ་ལ་བརྟེན་དགོས་ཀྱི་ཡོད་རེད། ཐབས་དེ་ལམ་གྱི་བདེན་པ་ལ་བརྟེན་ནས་མ་གཏོགས་དེ་ཁོ་སྤང་བྱེད་ཡོད་མ་རེད། གསོལ་བ་སྨོན་ལམ་བཏབ་ནས་ཕན་གི་མ་རེད། ཕན་གི་མ་རེད་ཟེར་ན་བེ་དེ་ག་ཕན་གི་མ་རེད་ཟེར་གོ་མ་རེད། ད་གསོལ་བ་སྨོན་ལམ་ཙམ་བཏབ་ནས་བསྡད་བསྡད་པ་ཡིན་ན་ཐར་པ་ཐོབ་གི་མ་རེད། གཟུངས་སྔགས་བསགས་པ་ཕྱག་འཚལ་བ་སྐོར་ར་རྒྱབ་ཅིག་ཅིག་ཅིག་མ་ཎི་བསགས་ནས་བསྡད་བསྡད་པ་ཡིན་ན་དེ་ཙམ་གྱིས་ཐར་པ་ཐོབ་ཐུབ་གི་རེད་པས་ཟེར་ན་ཐོབ་གི་མ་རེད། ད་ག་རེ་བྱེད་དགོས་རེད་ཟེར་དུས་བྱས་ཙང་འདི་ལམ་གསུམ་པོ་གང་རུང་ལ་སློབ་དགོས་དགོས་རེད། ལམ་གསུམ་པོ་གང་རུང་ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱེད་པ་ལ་དེ་སློབ་སྦྱོང་བྱེད་དགོས་རེད་མ་གཏོགས་སློབ་སྦྱོང་མ་བྱས་ན་ཉམས་ལེན་བྱེད་ཐུབ་གི་མ་རེད། འོ་དེ་ཡིན་དུས་སྒང་ལ་ཡང་ན་ཉན་ཐོས་ཀྱི་ལམ་ལ་བརྟེན་ནས་བདག་འཛིན་སྤང་ཐབས་བྱེད་དགོས་ཀྱི་ཡོད་རེད། ད་དེ་འཁོར་བའི་རྩ་བ་ག་རེ་རེད་ཟེར་དུས་ཡན་ལག་12་ནང་ཚན་གྱི་པའི་ཐོག་མའི་མ་རིག་པ་རྩ་བ་ཡིན་པ། འོ་དེ་ནི་བདག་འཛིན་མ་རིག་འཁོར་བའི་རྩ་བ་བདག་འཛིན་མ་རིག་པ་རེད། བདག་འཛིན་མ་རིག་པ་སྤང་བར་བྱེད་པ་ལ་ཡང་ན་ནི་ཉན་ཐོས་ཀྱི་ལམ་ལ་བརྟེན་ནས་སྤང་དགོས་ཀྱི་རེད། ཡང་ན་རང་རྒྱལ་གྱི་ལམ་ལ་བརྟེན་ནས་སྤང་། ཡང་ན་བྱང་སེམས་ཀྱི་ལམ་ལ་བརྟེན་ནས་སྤང་དགོས་ཀྱི་ཡོད་རེད། དེ་གསུམ་པོ་གང་རུང་མ་ཡིན་པའི་ལམ་བཞི་པ་ཅིག་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། བདག་འཛིན་སྤང་དགོས་ཀྱི་ཡོད་པ་ཡིན་ན། འཁོར་བ་ལས་ཐར་དགོས་ཀྱི་ཡོད་པ་ཡིན་ན། སྡུག་བསྔལ་གཙང་མ་གཙང་རྐྱང་མེད་དགོས་ཀྱི་ཡོད་པ་ཡིན་ན། ལམ་དེ་གསུམ་པོ་གང་རུང་ལ་བརྟེན་ནས་ངེས་པར་དུ་དེ་ནས་སྤང་ཐབས་བྱེད་དགོས་ཀྱི་ཡོད་རེད། ད་དེའི་ནང་ནས་ཀྱང་ཉོན་སྒྲིབ་ཙམ་སྤངས་པའི། དེ་ནས་ཉོན་སྒྲིབ་ཙམ་སྤངས་སོང་ན་འཁོར་བ་ལ་འཁོར་མི་དགོས་པ་ཆགས་འགྲོ་གི་རེད། ག་རེ་རེད་ཟེར་དུས་སྒང་ཉོན་སྒྲིབ་སྤངས་འོང་དུས་སྒང་ལ་འཁོར་བའི་རྒྱུ་ཡི་གཙོ་བོ་བདག་འཛིན་མ་རིག་པ་སྤངས་འགྲོ་གི་རེད། བདག་འཛིན་མ་རིག་པ་སྤངས་སོང་པ་ཡིན་ན་འཁོར་བའི་རྒྱུའམ་འཁོར་བའི་རྩ་བ་མེད་པ་ཆགས་འགྲོ་གི་རེད། འཁོར་བའི་རྩ་བ་མེད་པ་ཆགས་སོང་ན་འཁོར་བ་ལ་འཁོར་མི་དགོས་པ་ཆགས་འགྲོ་གི་རེད། འོ་དེ་ཡིན་དུས་སྒང་ལ་འདི་ཉན་ཐོས་ཀྱི་ལམ་ལ་ཡར་སློབ་ནས་འདི་འདྲ་བྱས་ཉན་ཐོས་ཀྱི་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ཐོབ་འོང་དུས་སྒང་ལ་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་རེད། དེ་ནི་ཁོ། ད་དེ་ལ་ཡང་དེ་ནི་ཁོ་ལྷག་བཅས་དང་ལྷག་མེད་ཟེར། འོ་དེ་ནི་ལྷག་མེད་དགྲ་བཅོམ་པའི་གོ་འཕང་ཐོབ་འོང་དུས་སྒང་ལ་ཨ་ནི་འཁོར་བ་ལས་ཐར་འགྲོ་གི་རེད། འོ་ད་དེ་འདྲ་རེད། ད་ག་ནང་བཞིན་གྱི་རང་རྒྱལ་ལ་གཅིག་པ་གཅིག་རྐྱང་རང་རྒྱལ་གྱི་ལམ་ལ་བརྟེན་ནས་དེ་འདྲ་བྱུང་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་འོང་དུས་སྒང་ལ་ཨ་ནི་ད་ལྟ་འགོག་བདེན། འོ་དེ་ནི་སྡུག་ཀུན་གཉིས་འགག་པའི་འགོག་བདེན་དུ་ཐོབ་འགྲོ་གི་རེད། ད་ག་ནང་བཞིན་གྱི་ཐེག་ཆེན་གྱི་ལམ་ལ་བརྟེན་ནས་འདི་ནས་ཡར་ཕྱིན་ཐེག་ཆེན་གྱི་མི་སློབ་ལམ་ཐོབ་འོང་དུས་སྒང་ལ། ད་ཐེག་ཆེན་གྱི་མི་སློབ་ལམ་ཐོབ་འོང་དུས་སྒང་ལ་ག་རེ་ཡོད་རེད་ཟེར་ཏེ། ད་དེའི་འོག་ཏུ་ལ་སྒྲིབ་པ་གཉིས། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀའི་ཆ། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀའི་ཆ་དེ་སྤངས་འགྲོ་གི་ཡོད་སོང་ཙང་། བྱས་ཙང་ཐར་པ་ཐོབ་པ་ཙམ་དུ་མ་ཟད་པའི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ། སངས་རྒྱས་ཟེར། འོ་འདི། འདི་གཉིས་ལ་ག་རེ་སངས་རྒྱས་དགྲ་བཅོམ་པ་ཟེར་གྱི་འདུག་དགྲ་བཅོམ་པ་ཟེར་དགོས་ག་རེ། དགྲ་ཉོན་མོངས་པ་བཅོམ་ཐུབ་པའི་ཆ་ནས་དགྲ་བཅོམ་པ་ཟེར། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་གཉིས་ལ་དགྲ་བཅོམ་པ་ཟེར་གྱི་འདུག་ཡིན་ན་སངས་རྒྱས་ཟེར་གྱི་མི་འདུག་ག་རེ་བྱས་རེད་ཟེར་དུས་སྒང་ཁོ་གཉིས་ཀྱི་དགྲ་ཉོན་མོངས་ཉོན་སྒྲིབ་ཙམ་སྤང་ཐུབ་ཀྱི་ཡོད་རེད། ཡིན་ན་ཡང་སྒྲིབ་པ་གཉིས་ཀྱི་ནང་ནས་ཤེས་སྒྲིབ་དེ་སྤང་ཐུབ་ཀྱི་མེད་སོང་ཙང་། ཁོ་དགྲ་བཅོམ་པ་ཡིན་ཀྱང་སངས་རྒྱས་མ་རེད། འོ་ན་འདི་ཐེག་ཆེན་དགྲ་བཅོམ་པ་དེ་ལ་དགྲ་བཅོམ་པ་རེད་ཡང་རེད། སངས་རྒྱས་ཡང་རེད། དེ་ག་རེ་རྒྱུ་མཚན་ག་རེ་རེད། ཁོ་སྒྲིབ་པ་གཉིས་ཀ་སྤང་ཐུབ་ཡོད་རེད། འོ་ན་མི་འདྲ་བའི་ཁྱད་ཆོས་ག་རེ་ཡོད་རེད། ཉན་ཐོས་རང་རྒྱལ་གཉིས་ཀྱིས་ཉོན་སྒྲིབ་ཙམ་མ་གཏོགས་སྤང་མི་ཐུབ་པ། བྱང་སེམས་ཀྱིས་ཉོན་སྒྲིབ་ཤེས་སྒྲིབ་གཉིས་ཀ་སྤང་ཐུབ་ཡག་གི་རྒྱུ་མཚན་ག་རེ་རེད། ཁོ་ལ་ཡང་བདག་མེད་རྟོགས་པའི་ཤེས་རབ། ལམ་གྱི་བདེན་པ་བདག་མེད་རྟོགས་པའི་ཤེས་རབ་ཡོད་པ་ཙམ་དུ་མ་ཟད་པའི། ཁོ་ལ་ཡང་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས། ཐབས་ཁྱད་པར་ཅན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དུ་ཡོད་སོང་ཙང་། བྱས་ཙང་ཐབས་ཤེས་གཉིས་ཀྱི་ཉམས་ལེན་དེ་ཉན་རང་ལས་ཀྱང་བྱང་སེམས་ལ་ཡང་དེ་ནི་ཧ་ཅང་གི་ཤུགས་ཆེན་པོ་ཡོད་སོང་ཙང་། བྱས་ཙང་དེའི་ཆ་ནས་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤང་ཐུབ་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་ལ་ཡང་ཐབས་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པ་ཡིན་ན། ཉོན་སྒྲིབ་ཀྱི་གཉེན་པོ་ཙམ་བྱེད་ཐུབ་ཀྱི་རེད་དེ། ཡིན་ན་ཤེས་སྒྲིབ་ཀྱི་གཉེན་པོ་འགྲོ་ཐུབ་ཀྱི་ཡོད་མ་རེད། འོ་དེ་ཅི། འོ་དེ་འདྲ་ཅིག་གི་ཆ་ནས་ཡོང་དགོས་རེད། ཡ་ད། ཡང་འདི་ན་དེ། ཉོན་མོངས་པའི་རྒྱུན་ཆད་པ་ཙམ་གྱིས་ཆད་པའི་མྱང་འདས་ཞེས་པ་དང་། ད་ཉན་ཐོས་དང་རང་རྒྱལ་གྱི་ཐར་པ་ཐོབ་སོང་པ་ཡིན་ན། བྱས་ཙང་ཉོན་སྒྲིབ་ཀྱི་རྒྱུན་ཆད་པ་ཙམ་གྱིས་ཆད་པའི་མྱང་འདས་ཅིག་ཐོབ་ཀྱི་ཡོད་རེད། ཡིན་ན་ཉོན་སྒྲིབ་མ་ཟད་ཤེས་སྒྲིབ་ཀྱང་སྤངས་པ། སྲིད་ཞིའི་མཐའ་ལས་གྲོལ་བའི་མི་གནས་པའི་མྱང་འདས་ཞེས་པ་གཉིས་ཡོད་དོ། འོ་དེ་རེད། ད་ཐེག་ཆེན་གྱི་ལམ་ལ་ཡར་ཞུགས་ནས་ཐེག་ཆེན་གྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཐེག་ཆེན་གྱི་དགྲ་བཅོམ་པ་ཐོབ་འོང་དུས་གང་ལ་དེ་ནི་ད་ག་རང་རེད། ཉོན་སྒྲིབ་ཙམ་མ་ཟད་ཤེས་སྒྲིབ་སྒྲིབ་པ་གཉིས་ཀ་ཟད་པར་སྤངས་འགྲོ་གི་རེད། དེ་ལ་ཡང་མི་གནས་པའི་མྱང་འདས་ཟེར་གི་རེད། ད་གི་ཉན་རང་གཉིས་ཀྱི་མྱང་འདས་དེ་ལ་ཆད་པའི་མྱང་འདས། ཉོན་སྒྲིབ་ཀྱི་རྒྱུན་ཆད་པ་ཙམ་གྱིས་འཁོར་བའི་རྒྱུན་ཆད་པ་ཙམ་གྱི་ཐར་པ་ཅིག་ཡིན་སོང་ཆད་པའི་མྱང་འདས་ལ་གོ་རེད། ད་སངས་རྒྱས་ཀྱི་གོ་འཕང་ཟེར་ན་འགྲིག་གི་འདུག་ཐེག་ཆེན་གྱི་མི་སློབ་ལམ་ཐེག་ཆེན་གྱི་དགྲ་བཅོམ་པའི་གོ་འཕང་ཐོབ་འོང་དུས་གང་ལ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་ཡོངས་སུ་རྫོགས་པ་སྤངས་འགྲོ་འོང་དུས་དེ་ལ་མི་གནས་པའི་མྱང་འདས་ལ་གོ་རེད། ག་རེ་མི་གནས་པ་ཟེར་ན་ཞི་བའི་མཐའ་དང་། སྲིད་པ་འཁོར་བའི་མཐའ་དང་ཞི་བ་མྱང་འདས་ཀྱི་མཐའ་གཉིས་ཀ་ལས། དེ་ནས་གྲོལ་བའི་ཆ་ནས་མི་གནས་པའི་མྱང་འདས་འོ་དེ་འདྲ་ལ་གོ་རེད། ད་འཁོར་བ་ལ་གནས་ན་ནི་ང་ཚོ་སྡུག་བསྔལ་མ་གཏོགས་མེད་པ་དང་ང་རང་ཚོ་ཡང་རགས་པ་ཙམ་མངོན་སུམ་དུ་གྲུབ་ཀྱི་འདུག་འོ་དེ་རེད། ཞི་བ་མྱང་འདས་ལ་གནས་ན་ག་རེ་རེད། ཁོ་སྡུག་བསྔལ་ཡོད་མ་རེད། འཁོར་བ་ལས་ཐར་ཚར། ཡིན་ན་ཡང་ཁོ་ཞི་བའི་དབྱིངས་ལ་གནས་ནས་བསྡད་བསྡད་པ་ཡིན་ན་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་བསྒོམ་པ་མེད་ཡིན་སོང་ཙང་གཞན་དོན་བྱེད་ཐུབ་ཀྱི་ཡོད་མ་རེད། གཞན་དོན་རྒྱུན་ཆད་འགྲོ་དགོས་རེད། འོ་དེ་ནི་ཞི་བའི་མཐའ་ལས་ཀྱང་གྲོལ་དགོས་རེད་ལབ་ཡ་དེ་དེ་རེད། དཔེར་ན་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་ནས་དེ་ཙམ་བྱས་ནས་བསྡད་བསྡད་པ་ཡིན་ན་ཁོ་བསྐལ་པ་ནས་བསྐལ་པ་བསྡད་པ་ཡིན་ན་ཡང་སེམས་ཅན་ལ་ཕན་ཐོགས་བྱེད་ཐུབ་ཀྱི་ཡོད་མ་རེད། འོ་ད་སེམས་ཅན་ལ་ཕན་ཐོགས་བྱེད་པ་ལ་ངེས་པར་དུ་ཡ་བྱང་ཆུབ་ཀྱི་སེམས་སྐྱེ་དགོས་པ་རེད། དེ་སྐྱེ་བ་ལ་ངེས་པར་དུ་འོ་དེ་ནི་ཐེག་ཆེན་གྱི་ཚོགས་ལམ་ལ་ཡར་ཞུགས་ནས་འོ་འགྲོ་དགོས། འོ་ད་དེ་འདྲ་ཞིག་རེད། ཡ། ད་དེའི་དང་པོ་ནི། ད་དེའི་དང་པོ་དེ་ད་ལྟ་ཆད་པའི་མྱང་འདས། ཐེག་དམན་དགྲ་བཅོམ་པ་རྣམས་ཀྱི་རྒྱུད་ལའང་ཡོད་ལ། འོ་དེ་ཐེག་དམན་དགྲ་བཅོམ་པ་ཟེར་དུས་གང་ལ་ད་གིན་ངས་ཉན་ཐོས་དང་རང་རྒྱལ་དགྲ་བཅོམ་ལ་གཉིས་ཀ་ལ་ཐོབ་ཡ་ཡོད་རེད། འོ་དེ། ད་འདི་ལམ་དུ་ཚོ་འདི་འདྲ་གཅིག་ནས་འགྲོ་བ་ག་རེ་ཟེར་ན་ཕྱོགས་གཅིག་ནས་རང་རང་སོ་སོ་བསམ་བློ་རྒྱ་ཆེ་ཆུང་གི་ཐོག་ནས་ལམ་ཉན་ཐོས་རང་རྒྱལ་ཐེག་ཆེན་ཟེར་དུས་བསམ་བློ་རྒྱ་ཆུང་ཆུང་གི་དབང་དུ་བྱས་པའི་ཉན་ཐོས། བསམ་བློ་རྒྱ་དཀར་ཟ་ཁོ་འབྲིང་པོའི་དབང་དུ་བྱས་ནས་རང་རྒྱལ། བསམ་བློ་རྒྱ་ཧ་ཅང་གི་ཆེན་པོ་ཡིན་པའི་ཆ་ནས་བྱང་སེམས་ཀྱི་ལམ་ཟེར། ད་དེ་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རང་རྒྱུད་ལ་བསམ་པ་ཧ་ཅང་གི་རྒྱ་ཆེན་པོ་རང་ཙམ་མ་ཡིན་པ་གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསམ་བློ་བཏང་ནས་དེ་ལ་བརྟེན་ནས་འོ་དེ་ནས་ངེས་འབྱུང་གི་བསམ་པ་རང་རྒྱུད་ལ་སྐྱེས་པ་ཡིན་ན་བྱང་སེམས་ཀྱི་ཚོགས་ལམ་ལ་ཞུགས་འགྲོ་དགོས་རེད། རང་ཉིད་གཅིག་པུ་ཐར་པ་ཐོབ་འདོད་ཀྱི་འོ་ངེས་འབྱུང་གི་བསམ་པ་དེ་ཙམ་སྦྱངས་ནས་དེ་བྱས་ན་ཉན་ཐོས་རང་རྒྱལ་གང་རུང་གི་ལམ་ལ་ཞུགས་འགྲོ་དགོས། འོ་ད་དེ་ཁྱད་པར་ཅིག་རེད། ད་དེ་རེད། དེའི་དང་པོ་ནི་ཟེར་གྱི་ཆད་པའི་མྱང་འདས་དེ། དམན། དེ་ནས་ཐེག་དམན་དགྲ་བཅོམ་པ་རྣམས་ཀྱི་རྒྱུད་ལ་ཡོད། ད་ཐེག་དམན་དགྲ་བཅོམ་པ་དེ་ལ་ཡང་ཐེག་དམན་ཟེར་ཏེ་ཁོ་དེ་ག་རེ་ཟེར་མཐོང་ཆུང་དང་དེ་འདྲ་གི་སྐད་ཆ་ཅིག་མ་རེད། དེ་ག་རེ་རེད་ཟེར་ཏེ་ཁོ་ལ་བསམ་པ་རྒྱ་ཆུང་ཆུང་། ལམ་རྒྱ་ཆུང་ཆུང་། བསམ་པ་རྒྱ། ལམ་ཟེར་འདི་སྐབས་ཀྱི་ལམ་དེ་ང་ཚོ་ཕྱི་ལོགས་ཀྱི་ལམ་ཁ་ནང་བཞིན་ལ་བསམ་བློ་གཏང་རྒྱུ་མ་རེད། སོ་སོ་ནང་ལོགས་ཀྱི་བསམ་བློ་ལ། ཉམས་ལེན་རྒྱ་ཆེ་ཆུང་། འོ་ཉམས་ལེན་རྒྱ་ཆུང་ཆུང་ཡིན་པའི་ཆ་ནས་ཁོ་ལ་ཐེག་དམན། ཉམས་ལེན་ཧ་ཅང་གི་རྒྱ་ཆེན་པོ་ཡིན་པའི་ཆ་ནས་ཐེག་ཆེན། འོ་འདི་གི་ཁྱད་པར་དེ་རེད། བསམ་པ་རྒྱ་ཆེ་ཆུང་། ཉམས་ལེན་རྒྱ་ཆེ་ཆུང་། འོ་དེ་རེད། གཉིས་པ་ནི་ཟེར་དུས་གང་ལ་མི་གནས་པའི་མྱང་འདས་ནི། ཐེག་ཆེན་དགྲ་བཅོམ་སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་ཡོད་ཅིང་འགོག་བདེན་མཐར་ཐུག་པ་ནི་དེ་ཉིད་དོ། དེ་རེད། ད་འགོག་བདེན་མཐར་ཐུག་པ། འོ་མྱང་འདས་མཐར་ཐུག་པ་དེ་སངས་རྒྱས་ཁོ་ན་གི་རྒྱུད་ལ་མ་གཏོགས་ཡོད་མ་རེད། སྤངས་པ་ཕུན་སུམ་ཚོགས་པ་ཟེར་འདུག་རྟོགས་པ་ཕུན་སུམ་ཚོགས་པ་དང་སྤངས་པ་ཕུན་སུམ་ཚོགས་པ། སྤངས་རྟོགས་ཀྱི་ཡོན་ཏན་མཐར་ཐུག་པ་དེ་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་རེད། འོ་ན་ད་འདི་འདྲ་ཅིག་བཤད་ནས་ང་ཚོ་ག་རེ་དེ་ཚོ་ང་ཚོ་ལ་ཐོབ་ཡ་ཡོད་རེད་པས། ཐོབ་ཐུབ་ཀྱི་རེད་པས། ཐོབ་ནུས་ཀྱི་རེད་པས། ཐོབ་བྱེད་ཀྱི་རྒྱུ་ཡོད་རེད་པས། དེ་འདྲའི་དྲི་བ་ཡིན་ན། འདི་ཚོ་ང་ཚོ་ལ་ཐོབ་ཡ་མེད་པ་ཡིན་ན། ཁོ་ད་ག་ཚོད་ཅིག་མི་དམིགས་བསལ་བ་འདྲ་བོ་དང་གང་ཟག་དམིགས་བསལ་བ་འདྲ་བོ་དེ་འདྲའི་མ་གཏོགས། ཅིག་ང་ཚོ་ལ་ཐོབ་ཡ་མེད་པ་ཡིན་ན་ང་ཚོ་འདི་ཚོ་བཤད་བསྡད་ནས་དགོས་པ་རྒྱུ་མཚན་གང་དགོས་ཀྱི་ཡོད་མ་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་གསུང་གི་མ་རེད་ལ། ང་ཚོ་ཡིན་ན་འདི་ཚོ་ལ་སློབ་སྦྱོང་ཅིག་ཅིག་བྱས་བསྡད་ནས་ཕན་གི་མ་རེད། ཡིན་ན་ཡང་འདི་ག་རེ་ང་ཚོ་ཚང་མ་རང་རང་སོ་སོ་ལ་རང་རང་སོ་སོ་གི་ཐོབ་བྱར་གྱུར་པའི་འབྲས་སྐྱབས་ཀྱི་སངས་རྒྱས་ཅིག་ཡོད་ཡོད་པ་རེད། ཆོས་དཀོན་མཆོག་ཡོད་ཡོད་པ་རེད། དགེ་འདུན་དཀོན་མཆོག་ཡོད་ཡོད་པ་རེད། དེ་ཡོད་པའི་རྒྱུ་མཚན་དེ་ག་རེ་རེད། ང་རང་ཚོ་རང་རང་སོ་སོ་གི་སེམས་རྒྱུད་ལ་ཡང་དྲི་མ་རང་བཞིན་ལ་ཞུགས་ཡོད་མ་རེད། ང་རང་ཚོ་སེམས་རྒྱུད་དེ་དྲི་མ་བྲལ་རུང་རེད། གཉེན་པོ་སྐྱེ་རུང་རེད། ད་ ད་ག་ནང་བཞིན་གྱི་སངས་རྒྱས་པའི་ནུས་པ་ཟེར་ན་སངས་རྒྱས་ཀྱི་རིགས་ཟེར་ན་སངས་རྒྱས་ཀྱི་ས་བོན་ང་ཚོ་གི་རྒྱུད་ལ་རང་ཆས་སུ་ཡོད་རེད། ས་བོན་དེ་རང་ཆས་སུ་ཡོད་རེད། དེ་ཡར་རྒྱས་བཏང་མི་བསྡད་ན་སོ་སོ་གི་ལག་པ་རེད། དེ་ད་ག་རང་། དཔེར་ན་ང་ཚོ་མེ་ཏོག་ཅིག་ཁོ་མེ་ཏོག་གི་ས་བོན་དེ་ས་གི་འོག་ལ་ཡོད་པ་ཡིན། ད་མེ་ཏོག་དེ་ཡག་པོ་ཅིག་སྐྱེ་མི་སྐྱེ་ཟེར་དེ་སོ་སོ་དེ་ལ་ཡ་སོ་ནམ་བྱེད་མི་བྱེད་ཁྱད་པར་རེད། སོ་སོ་དེ་ལ་སོ་ནམ་སྤུས་དག་པོ་བྱས་པ་ཡིན་ན། ལོ་ཏོག་ཡིན་ན་སྤུས་དག་པོ་སྐྱེ་གི་རེད། མེ་ཏོག་ཡིན་ན་སྤུས་དག་པོ་སྐྱེ་གི་རེད། ཤིང་སྡོང་ཅིག་ཡིན་ན་སྤུས་དག་པོ་སྐྱེ་གི་རེད། ས་བོན་འདི་ས་འོག་ལ་བཏབ། ཁོ་ས་བོན་འདི་ས་འོག་ལ་བཏབ་པ་དེ་ཙམ་མ་གཏོགས་སོ་ནམ་ཁྱོན་ནས་མ་བྱས་པ་ཡིན་ན། ད་ཡང་ཁ་ཤས་ཁ་ཤས་ཀྱིས་སོ་ནམ་ཟེར་ན་ཡང་ཐ་སྙད་ལ་རྨོངས་བསྡད་མཁན་ཡོད་པ་ཡིན་ན། ཞིང་ཁ་ལས་ཀ་ཡག་པོ་མ་བྱས། ཆུ་ལུད་ས་དེ་འདྲའི་ལས་ཀ་ཡག་པོ་མ་བྱས་པ་ཡིན་ན། ཨ་ནི་མེ་ཏོག་ཡིན་ན་ཡག་པོ་སྐྱེ་གི་མི་འདུག་ལོ་ཏོག་འབྲས་དང་ནས་དང་གྲོ་དང་སྲན་མ་ལ་སོགས་པ་ཡག་པོ་སྐྱེ་གི་མི་འདུག་དེ། དེ་རེད་ད། དོན་དག་ག་རེ་རེད་ཟེར་ཏེ་ས་བོན་ས་འོག་ལ་ཡོད་པ་ཙམ་གྱིས་འགྲིག་གི་མི་འདུག་དེ་ལ་ཡང་དཀའ་ལས་རྒྱབ་དགོས་འདུག་ལས་ཀ་བྱེད་དགོས་འདུག་འོ་དེ་ནང་བཞིན་ང་ཚོ་ཡིན་ན་སངས་རྒྱས་པའི་ནུས་པའམ་སངས་རྒྱས་པའི་ས་བོན། སངས་རྒྱས་པའི་བག་ཆགས་ཟེར་ན་འགྲིག་སངས་རྒྱས་ཀྱི་རིགས་ཟེར་ན་དེ་ང་ཚོའི་རྒྱུད་ལ་རང་ཆས་སུ་ཡོད་པ་དེ་ཡར་རྒྱས་བཏང་མི་བཏང་དེ་ང་ཚོ་རང་རང་སོ་སོ་ལ་ཐུག་བསྡད་ཡོད་རེད། དེ་ཡར་རྒྱས་བཏང་སྟངས་ཤེས་མི་ཤེས་ཟེར་དེ་སངས་རྒྱས་ང་ཚོ་ལ་སློབ་སྟོན་བྱེད་ཀྱི་རེད། སྔོན་གྱི་སྐྱེས་ཆེན་དམ་པ་ཚོ་ང་ཚོ་ལ་སློབ་སྟོན་བྱེད་ཀྱི་རེད། རང་རང་སོ་སོ་གི་དགེ་བའི་བཤེས་གཉེན་ཚོ་གིས་སློབ་སྟོན་བྱེད། ཁོ་ཚོ་ས་ནས་སྦྱང་དགོས། དེ་སྦྱངས་ནས་དེ་ནི་དེ་ཡར་རྒྱས་བཏང་སྟངས་ཀྱི་རིམ་པ་དེ་སོ་སོ་གིས་ཉམས་ལེན་བྱེད་དགོས། འོ་དེ་རེད། འོ་དེ་འདྲ་ཅིག་བྱས་པ་ཡིན་ན་ག་རེ་ཡིན་ན་ཐོབ་ནུས་པ་ཅིག་དང་། འདི་སངས་རྒྱས་དང་དེ་ཚོ་ཚང་མ་ད་གི་སྤངས་པ་མཐར་ཐུག་རྟོགས་པ་མཐར་ཐུག་དེ་ཚོ་ཚང་མ་སོ་སོ་གི་རྒྱུད་ལ་ཐོབ་རུང་བ་ཅིག་དང་ཐོབ་ཀྱི་ཡོད་པ་ཅིག་དང་ཐོབ་ནུས་པ་ཅིག་ཐོབ་བྱེད་ཀྱི་རྒྱུ་ཡོད་པ་ཅིག་རེད། ད་སོ་སོ་དེ་ལ་འབད་རྩོལ་ཁྱོན་ནས་མ་བྱས་ནས། དེ་ཐར་པ་ཐོབ་པར་ཤོག་སྡུག་བསྔལ་ལས་ཐར་བར་ཤོག་ཨ་ནི་དཀོན་མཆོག་གིས་མཁྱེན། སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན། ག་ཚོད་མི་དགོས་ག་ཚོད་དེ་འདྲ་ཅིག་སྨོན་ལམ་ཅིག་བརྒྱབ་པ་ཡིན་ན། ད་དེ་ཚེ་དེ་ཚེ་འདི་ཅིག་སོ་སོ་བག་ཆགས་བཞག་ཡ་ད། འོ་དེ་འདྲ་དེ་འདྲ་དགེ་བ་འདི་དེ་ཚེ་བསགས་ཀྱི་ཡོད་རེད་མ་གཏོགས་གཞན། ཁོ་སྨོན་ལམ་ཙམ་ད་ག་རང་རེད། ད་ག་རེ་བྱེད་དགོས་རེད་ཟེར་དུས་གང་ལ་སོ་སོ་འདི་འདྲ་ཅིག་ཐོབ་དགོས་རེད་ཟེར། དཔེར་ན་འདི་ལམ་རིམ་པ་གི་ད་འདི་རེའུ་མིག་བཟོ་བཞག་རྒྱུ་རེད་མ་གཏོགས། འོ་འདི་ནང་བཞིན་གི་ཡ་དེ་འདྲ་ས་ལམ་གི་རིམ་པ་དེ་འདྲ་གི་འོ་དེ་ནི་དེ་ཚོ་ལ་ད་ང་ཚོ་ཕར་ཕྱིན་དང་དབུ་མ་ཟེར་འགྲོ་ད་དེ་ཚོ་ལ་དེ་ནི་ངེས་པར་དུ་སློབ་སྦྱོང་བྱེད་དགོས་ཏེ། ད་རྒྱལ་བ་རིན་པོ་ཆེ་ག་དེ་གསུང་ཆོས་ཀྱི་ག་དེ་གནང་པ་ཡིན་ན། ང་ཚོ་སྐད་དང་ཡི་གེ་དེ་དང་དེའི་གི་ཐོག་ལ་ཡོད་པའི་ནང་ཆོས་དེ། ད་དེ་རིང་སང་ཉིན་འཛམ་བུ་གླིང་གི་སྤྱི་ནོར་ཡིན་སོང་ཙང་འཛམ་བུ་གླིང་ལ་ཕན་ཐོགས་བྱེད་ཐུབ་ཡག་ང་ཚོ་ལ་རེ་བ་དང་ང་ཚོ་ལ་ཆ་རྐྱེན་འདུག་འོ་དེ་ཡིན་སོང་ཙང་རྒན་གཞོན་བར་གསུམ་ཚང་མས་སློབ་སྦྱོང་བྱེད་དགོས་འདུག་ད་ཁོང་རིགས་འདྲ་བོ་ཡིན་པ་ཡིན་ད་དགུང་ལོ་85་86་ལ་ཡར་ཕེབས་འགྲོ་གི་རེད། ད་དུང་ཡིན་ན་ཡང་གཞུང་ཆེན་པོ་ཚང་མ་ལ་སློབ་སྦྱོང་གནང་གི་ཡོད་ཟེར་ནས་ག་དུས་ཡིན་ན་གསུང་གི་འདུག་དེ་གསུང་ཡ་དེ་ག་རེ། ཁོ་རང་གི་ཅིག་ཆེ་བ་འགྲོ་གི་འདུག་ཁོ་རང་གི་ང་འདི་བྱེད་ཀྱི་ཡོད་ཟེར་ནས་ཁོ་རང་གི་ཡོན་ཏན་གཞན་དག་ལ་དེ་ནས་བསྒྲགས་པའི་ཆེད་དུ་གསུང་གི་ཡོད་མ་རེད་བ། དེ་ང་ཚོ་ལ་ད་ཁོང་རང་ཡིན་ན་དགུང་ལོ་དེ་འདྲ་ཅིག་ཕེབས་ཚར་ནས་ད་ལྟ་ལ་གཞུང་ཆེན་པོ་ལ་དེ་འདྲ་སློབ་སྦྱོང་བྱེད་ཀྱི་ཡོད་ཟེར། ཁྱེད་རང་ཚོ་ཡིན་པ་ཡིན་ན་ངེས་པར་དུ་ཚང་མ་ཡར་ཡུལ་གྱི་མཆོད་ཁང་ནང་ལ་ཡར་བཞག་མ་བཞག་མར་ལེན་ནས་སློབ་དེབ་རང་བྱས་ནས་དེ་ནས་དེ་ལ་སྦྱང་ཤོག་ཟེར། ཁ་སང་ཡང་གསུངས་སོང་ཡ། སོ་སོ་དམིགས་བསལ་གྱི་ཅིག་དགེ་བའི་བཤེས་གཉེན་དང་དེ་འདྲ་ལ་ཡ་ཅིག་མ་བསྟེན་པ་ཡིན་ན་ཡང་སྤྱོད་འཇུག་དེ་ང་ཚོ་དགེ་བའི་བཤེས་གཉེན་ངོ་ནས་ཆགས་བསྡད་ཡོད་རེད། སྤྱོད་འཇུག་དེ་པ་སོ་སོ་གི་དེ་ནས་ག་དུས་ག་བ་འགྲོ་ན་ག་བ་བསྡད་ན་ག་དུས་ག་དུས་ཡིན་ན་ག་བ་ཡིན་ན་སོ་སོ་གོ་སྐབས་ག་རེ་ནམ་རག་གི་ཚེ་ན་དེ་ནས་སྤྱོད་འཇུག་ལ་སློབ་སྦྱོང་བྱེད་ཤོག་དེ་ནང་གི་དེ་ཚོ་དེ་ནས་ཉམས་ལེན་བྱེད་ཤོག་གསུངས་སོང་། ད་དེ་ཚོ་ང་ཚོ་དངོས་གནས་དྲང་གནས་ང་ཚོ་བོད་པ་ཡིན་པའི་ཆ་ནས་དེ་ལས་ཀྱང་ང་ཚོ་ད་ང་ཚོ་ཚེ་འདི་ཕྱི་ངས་ག་དུས་ནམ་རྒྱུན་ནས་ལབ་དུས་ཚེ་འདི་ཕྱི་ཐམས་ཅད་ཀྱི་སྐྱབས་གནས་ཁོང་ཡིན། ད་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཁྱོད་ནི་ཆོས་སྐྱོང་ཚང་མ་ཁྱོད་ཡིན་ལབ་ལབ་ཡོད་རེད། དེ་ཡང་ཡག་པོ་རེད། དེ་ལབ་པ་ཙམ་རེད་མ་གཏོགས་ང་ཚོ་སོ་སོ་ཁ་གིས་དེ་ལབ་པ་ནང་བཞིན་སེམས་ཀྱི་ཐོག་ནས་ཡིད་ཆེས་དེ་སླེབས་ཐུབ་མི་འདུག་དེ་ང་ཚོ། ད་ང་དང་ང་ཞེས་བྱ་བའི་གང་ཟག་ལ་སླེབས་མི་ཐུབ་པའི་རྟགས་མཚན་ག་རེ་རེད། ཁོང་གིས་ག་ཚོད་ག་ཚོད་ག་ཚོད་གསུངས་ཚར། ཡིན་ན་དེ་ལག་ལེན་གྱི་ཉིད་མེད་པ་ད་དྲང་པོ་བཤད་བཞག་ན། རེད་བ། ཅིག་ཨོ་ད་ཡང་རིན་པོ་ཆེ་དེ་གསུངས་སོང་། ད་ཡིན་ན་ང་ཚོ་དངོས་གནས་དྲང་གནས་དེ་ཅིག་མ་ཡིན་པ་དེ་འདྲའི་ཅིག་དཔེ་གཞུང་ཆེན་པོ་ལ་ཅིག་སོ་སོ་གི་དཔེ་དེ་ནས་སྦྱངས་མ་སོ་སོ་གི་མ་ཤེས་པ་ཡིན་ན་ཡང་ཅིག་ཤེས་མཁན་ཚོ་ལ་སྐད་ཆ་དྲིས་དེ་འདྲ་བྱས་ནས་ཅིག་ཚ་ཚ་འུར་འུར་འདྲ་བོ་ཅིག་ཡིན་སུ་གང་མི་འདུག་ཡ། གསུངས་པ་ཙམ་ད་ག་རང་གི་སྐྱབས་སེམས་བྱེད་སྐྱབས་སེམས་བྱེད་གསུངས་སོང་། ད་དེ་དངོས་གནས་དྲང་གནས་རེད། དེ་ད་ག་རང་རེད་ཟེར་ནས་གསུངས་ཁ་ཐུག་དེ་ལ་འདར་སིག་སིག་འདྲ་བོ་བྱེད་ད་ག་རང་མིག་ཆུ་ཁྲོམ་ཁྲོམ་འདྲ་བོ་ད་ག་རང་། དེ་སང་ཉིན་ནས་ད་ག་རང་ཡལ་ཚར། སྤོས་དྲི་མ་འདྲ་བོ་ཡིན་པ་ན་སྤོས་འབར་བཞིན་པའི་སྐབས་དེ་ལ་ཁོ་དྲི་མ་དེ་བསྡད་ཀྱི་འདུག་དེ་ནས་སྤོས་འབར་ནས་ཁོ་མེ་དེ་རྫོགས་ཚར་དེ་ག་ལ་དེ་དྲི་མ་དེ་པ་རིག་པ་རིག་པ་རིག་ཟེར་ག་ལེ་ག་ལེ་ཡལ་འགྲོ་གི་འདུག་དེ་འདྲའི་ཅིག་མ་རེད་བ། དངོས་གནས་བྱས་ན། ཁོང་གིས་གསུངས་དུས་ང་ཚོ་གི་ དེ་ག་རེ་དེ་འདྲ་བྱས་པ་ཡིན་ན་སོ་སོ་གི་མི་ཚེ་སྐྱེལ་སྟངས་དང་སོ་སོ་ཚེ་འདི་ཕྱི་ཚང་མ་ལ་ཕན་གི་ཡོད་རེད་ཟེར་ནས་དེ་གསུང་གི་ཡོད་རེད་མ་གཏོགས། ང་ཚོས་སློབ་སྦྱོང་བྱས་ན་ཁོང་ལ་ཡང་དེ་འདྲ་ཅིག་དེ་ནས་ཕན་གི་འདུག་གསུང་གི་ཡོད་མ་རེད་པ། འདི་ལག་ལེན་ཅིག་བྱས། འདི་བདག་པོ་ཡག་པོ་ཞིག་བརྒྱབ་པ་ན་ང་ཚོ་མི་རིགས་ཀྱི་དོན་ཟེར་ན་དེ་རེད། མི་རིགས་ཀྱི་རྩ་དོན་དངོས་གནས་དེ་དེ་རེད། ག་རེ་ཟེར། ང་ཚོ་མི་རིགས་ལ་ཡང་ངོམ་རྒྱུ་དེ་ག་རེ་ཡོད་རེད་ཟེར་དུས་སྒང་ལ། ང་ཚོ་འདི་ནས་སྐད་དང་ཡི་གེའི་ཐོག་ལ་ཡོད་པའི་ནང་ཆོས་དེ་མ་གཏོགས་ང་ཚོ་ལ་མི་འདུག་ཡ། དེ་ངོམ་ཡ་ཅིག་དེ་གི་ད་ལྟ་ཁོང་བླ་མ་ཁོང་དང་འདི་གི་ང་ཚོ་མི་རིགས་དེ་ད་ལྟ་འཛམ་བུ་གླིང་ལ་ཅིག་སུ་བ་འདྲ་བོ་ཅིག་ཡོད་ཡ། དེ་དེ་གཉིས་དེ་གི་སྐྱབས་འདུག་ཡ། དྲང་པོ་བཤད་ན། དེ་གཉིས་མ་གཏོགས་གཞན་དག་ང་ཚོ་ལ་ཅིག་ང་ཚོ་འཛམ་བུ་གླིང་གོ་ལ་རྡོག་རྡོག་འདི་སྒང་ལ་ང་ཚོ་མི་རིགས་དང་གནས་ཐུབ་ཡག་གི་ཆ་རྐྱེན་ག་རེ་འདུག་ཁག་པོ་ཞེ་དྲག་རེད། འོ་དེ་འདྲ་ཡིན་སོང་ཙང་ང་ཚོས་ད་དོ་སྣང་བྱེད་དགོས་ན་བྱེད་དགོས་ས་མ་རེད་ཡ། རེད་བ་ཡ། ཐ་ན་དེ་ནི་ཕྱི་རྒྱལ་དུ་སོང་དེ་འདི་ལ་ཡོང་ནས་དེ་ནི་ཅིག་གོ་སྐབས་རག་མ་རག་ཅིག་སྐད་འཕྲོད་མི་འཕྲོད་དེ་འདྲ་བྱས་ནས་ག་ཚོད་དོ་སྣང་བྱེད་ཀྱི་འདུག་དེ། ཐ་ན་ལབ་ཡ་ཡོད་མ་རེད་ཡ། ཡིན་ན་ཁོ་ཚོ་དེ་ནི་སྐད་གཉིས་པ་ཅིག་ལ་གཏུག་དགོས་རེད། དེ་འདྲའི་དཀའ་ལས་ཅིག་རྒྱག་དགོས་རེད། ང་རང་ཚོ་དེ་འདྲའི་གཏུག་དགོས་མ་རེད། སོ་སོ་རང་སྐད། སོ་སོ་གི་རང་གི་ཡི་གེ། རང་གི་སྐད་ཡིག་རང་གི་མི་ས་ནས་སོ་སོ་གི་ཀྱང་མི་ས་ལ་དགེ་བཤེས་དང་མཁན་པོ་དང་སློབ་དཔོན་དང་ག་འདྲ་ཞིག་སུ་ས་ཅིག་ལ་ང་ལ་དེ་ཅིག་ཁྲིད་རོགས་ཅིག་ཁྱེད་རང་དེ་འདྲའི་ཆུ་ཚོད་དེ་ལ་ཁྲིད་དགོས། སྒོར་མོ་ཁྱེར་ཤོག་ཟེར་མཁན་སུ་ཡོད་རེད། ད་སུ་གང་ཡོད་མ་རེད། རང་རང་སོ་སོ་གི་གོ་སྐབས་སྤྲད་མི་སྤྲད་དང་། དེ་ནི་ང་ཚོ་མི་མང་གི་དོ་སྣང་བྱེད་མི་བྱེད་རེད། མི་མང་ག་འདྲ་ཅིག་གི་ཡིན་པ་ཡིན་ན། ཁྱེད་རང་ཚོ་ང་ལ་འདི་ཅིག་ཁྲིད་ཆོག་འདི་འདྲ་ཅིག་འདི་འདྲ་ཅིག་ཁྲིད། འོ་མ་འཇིགས་པ་ཅིག་ཁྲིད་རོགས་བྱེད་ཟེར་ན། སུ་ལ་ཡ་ཞུ་བ་ཕུལ་བ་ཡིན་ན་ཡང་། ཡིན་ད་ཡིན། དགའ་མགུ་ཡི་རང་གི་ཐོག་ནས་ཁྲིད་མཁན་ཅིག་མ་གཏོགས། འཛིན་གྲྭ་རེ་རེ་ལ་ཁྲིད་པ་ཡིན་ན་དེ་ལས་དེ་ནི་མི་རེ་རེ་གི་སྒོར་མོ་འདི་འདྲ་ཅིག་དགོས་ཟེར་ནས་སུ་གང་རིན་པ་སུ་གང་རྒྱབ་མཁན་ཡོད་མ་རེད་དེ། ཡིན་ན་ཁོ་ཁོར་ཡུག་ཡོད་མ་རེད། ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ནང་ཆོས་ལ་ནང་ཆོས་ངོ་སྤྲོད་བྱེད་ཡ་འདྲ་བོ་དང་འདི་འདྲ་གི་ཐོག་ནས་འགྲེལ་བཤད་རྒྱབ་དེ་འདྲ་བྱེད་དུས་སྒང་ལ་ཁྱོན་ནས་ཁོར་ཡུག་དེ་ཁྱོན་ནས་ང་ཚོ་མི་མང་གི་ཁྱོན་ནས་སྤྲད་གི་མི་འདུག་ཡ། ག་རེ་རེད་ཟེར་དུས་མཁྲེགས་པོ་འདུག་ཚིག་མཁྲེགས་པོ་འདུག་ཚིག་ལ་མཁྲེགས་པོ་ག་རེ་ཡོད་རེད། འདི་ནང་ལ་ཚིག་ག་ཚང་མ་དེ་ང་ཚོ་ནམ་རྒྱུན་གྱི་སྐད་ཆ་བཤད་དེ་མང་ཆེ་བ་དེ་འདྲ་རྐྱང་རྐྱང་རེད། དཔེར་ན་ངས་ནམ་རྒྱུན་ནས་དེ་ངས་བསམ་བློ་བཏང་གི་ཡོད་དེ། དཔེར་ན། སྡུག་བསྔལ་བདེན་པ། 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 ཀུན་འབྱུང་བདེན་པ། འགོག་བདེན་ལམ། དེ་ཚིག་དེ་ཚོ་དཔེ་མཁྲེགས་པོ་འདུག་ད་སྤུ་གུ་ཆུང་ཆུང་ཚོ་ཡིན་ན་ལ་ཚིག་མཁྲེགས་འགྲོ་འདུག་སློབ་གྲྭ་ལ་ཚིག་མཁྲེགས་འདུག་ང་ཚོ་མི་སྐྱ་ལ་དེ་ཚིག་མཁྲེགས་པོ་དེ་གོ་ལས་སླ་བོ་བཟོ་ཤོག་དེ་འདྲ་ལབ་འདུག་ཚིག་གི་ཆ་ནས་མཁྲེགས་པ་ག་རེ་འདུག་ང་ཚོ་ནམ་རྒྱུན་ནས་སྡུག་བསྔལ་ནི་ཚང་མས་སྡུག་བསྔལ་སྡུག་བསྔལ་ཟེར་ནས་ལབ་ཤེས་ཀྱི་འདུག་བདེན་པ་རེད། བདེན་པ་མ་རེད། རྫུན་མ་རེད་ཟེར་ནས་ནི་ནམ་རྒྱུན་ནས་བཤད་འདུག་སྡུག་བསྔལ་དེ་དང་བདེན་པ་གཉིས་དེ་མཉམ་དུ་སྦྱར་འོང་དུས་སྡུག་བསྔལ་དེ་ནི་མཁྲེགས་པོ་མ་རེད། བདེན་པ་དེ་མཁྲེགས། སྡུག་བསྔལ་བདེན་པ་ཟེར་དེ་མཉམ་དུ་ལབ་འོང་དུས་སྒང་ལ་མཁྲེགས་པོ་ཆགས་འགྲོ་དགོས་ཡ་ག་རེ་རེད། རེད་བ་ཡ། དེ་ལ་འགྲེལ་བཤད་རྒྱབ་ཤོག་ཟེར་ན་བདེན་པ་རེད། མ་གཏོགས་ཚིག་ཁོ་རང་ལ་མཁྲེགས་ག་རེ་འདུག་དེ་ཡིན་ན་ཚིག་ཙམ་དེ་འདྲ་ལབ་འོང་དུས་ཚིག་དེ་དཔེ་མཁྲེགས་པོ་འདུག་ཟེར་ནས་ལམ་སང་དཔེ་རྣམ་འགྱུར་དེ་ཚོ་དེ་དཔེ་ལོག་ནས་དེ་འདྲ་བྱེད་བསྡད་ཀྱི་འདུག་ད་དེའི་བག་ཆགས་དེ་སོ་སོ་སྤུ་གུ་ལ་དེའི་བག་ཆགས་དེ་དེ་ནས་བསྐུར་དུས་སྒང་ད་སྤུ་གུ་ཚོ་ཡང་ཕར་ཕྱོགས་དེ་ནང་ཆོས་ཀྱི་ཅིག་ཐ་སྙད་འདྲ་བོ་ཅིག་ལབ་འོང་དུས་སྒང་ལམ་སང་ཚིག་དེ་མཁྲེགས་པོ་རེད། མ་གོ་ཤག་ཤག་བྱས་ནས་ཕར་གཡུག་ཡ་དེ་འདྲའི་བག་ཆགས་ངན་པ་དེ་བཞག་བཞག་གི་འདུག་ཡ། དེ་འདྲ་བྱེད་ཡ་མི་འདུག་ཡ། ཚིག་ཙམ་ལ་མཁྲེགས་ཡ་གལ་དགོས་ཀྱི་ཡོད་མ་རེད་དེ། ནང་ཆོས་སྦྱང་སྟངས་དེ་དང་པོ་ཚིག་དེ་ཚོ་ཅིག་དཔེར་ན་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་བདེན། ལམ་བདེན། ཁོ་ཚིག་དེ་ཚོ་ཡག་པོ་ཞིག་དོན་གྱི་སྒམ་པོ་ཚིག་གི་འཁར་བ་ལ་བརྟེན་ཕྱིར། གཞུང་ཚིག་བློ་འཛིན་མི་བྱེད་པར། དཔེ་ཀློག་ཙམ་དང་དེ་ནི་ངག་འགྲོས་ཐན་ཐུན་གྱིས། ཉིན་རེ་འགྲོ་ཐུབ་དེས་ཀྱང་མི་ཕན་པས། དཔེ་འཛིན་སྐྱོར་སྦྱང་ཡུན་དུ་གྱིས་ཤིག་ཨང་ཟེར་གུང་ཐང་རིན་པོ་ཆེ་གསུང་ཡ་དེ་རེད། དོན་དག་ཅིག་ཤེས་དགོས་ཡོད་པ་ཡིན་ན་དང་པོ་ཁོ་གི་མིང་དེ་ཤེས་དགོས་ཀྱི་ཡོད་རེད། དང་པོ་ནི་སྡུག་བསྔལ་བདེན་པ་རེད། སྡུག་བསྔལ་བདེན་པ་ཟེར་ན་ག་རེ་རེད་ལབ་དགོས་རེད་ཟེར་ནས་སྐད་ཆ་དྲི་མཁན་སུ་གང་མེད་པ། དང་པོ་ཡུལ་གྱི་ཚིག་ཐ་སྙད་དེ་ངོ་སྤྲོད་བྱེད། ཐ་སྙད་དེ་ངོ་སྤྲོད་བྱས་ནས་ཐ་སྙད་དེ་ཡག་པོ་ཅིག་ངོ་འཕྲོད་ཚར་དེ་ནས་རེ་རེ་རེ་ཐ་སྙད་དེ་མ་ཁོ་ངོ་སྤྲོད་ཚར་དེ་ཡག་པོ་ཅིག་ཤེས་ཚར་སོང་པ་ཡིན་ན་དེ་ཡག་པོ་ཤེས་སོང་ངས། ཤེས་སོང་ལབ། འོ་ད་སྡུག་བསྔལ་བདེན་པ་ཟེར་ན་འདི་འདྲ་འདི་འདྲ་ཅིག་ལབ་དགོས་རེད། འདི་འདྲ་དེ་ནས་འགྲེལ་བཤད་དེ་རྒྱག་འོང་དུས་སྒང་ལ་ཁོ་མཁྲེགས་པོ་ཆགས་པ་ཡིན་ན་དེའི་འགྲེལ་བཤད་རྒྱག་ཡག་གི་ཐབས་ལམ་དེ་བསྟན་འོང་དུས་སྒང་ལ་ག་ཚོད་ཐུབ་ཐུབ་ཀྱི་ཅིག་དཔེ་དང་ག་ཚོད་ཐུབ་ཐུབ་ཀྱི་གསལ་བོ་ཅིག་བཟོ་ཡག་གི་འོ་དེ་འདྲ་གི་དེ་བཟོ་དགོས་ཡ་དེ་ཁོ་ཤེས་པ་པོ་ཚོ་གི་ངོས་ནས་འབད་བརྩོན་བྱེད་དགོས་ཡ་ཅིག་རེད་པ། ད་ག་ནང་བཞིན་གྱི་ཕར་ཕྱོགས་ཤེས་མཁན་ཚོ་ཡིན་པ་ཡིན་ན་དེ་གོ་མ་སོང་ན་ང་དེ་གོ་མ་སོང་། དེ་ལ་ག་རེ་ལབ་དགོས་རེད་ག་དྲི་བ་དྲི་དགོས་ཡ་དེ་གནད་འགག་རེད་པ། བླ་མ་ཡིད་བཞིན་ནོར་བུ་ཁོང་རང་གི་ཡིན་ན་དཔེ་དེ་འདྲའི་གི་འཛིན་གྲྭ་ཅིག་ཁྲིད་ཡོང་དུས་མཐའ་ལ་ཡ་དེ་ནས་དྲི་བ་དྲིས་ལན་བཞག་ནས་ཁྱེད་རང་ཚོ་ཁ་དེ་ཁ་དེ་དོགས་པ་ག་རེ་ཡོད་ན་དྲིས་ཤོག་ག་དེ་ཡིན་ན་དེ་གསུང་གི་འདུག་དེ་ག་རེ་རེད་ཟེར་དུས་ག་ཁོ་གནས་ཚུལ་དང་གསལ་པོ་ཆགས་པའི་ཆེད་དུ་དྲི་བ་དང་དོགས་འདྲི་འོ་དེ་འདྲ་བྱེད་དགོས་ཡ་དེ་དཔེ་གནད་འགག་རེད་དོ། འོ་འདི་ནི། ནམ་རྒྱུན་ངས་དཔེ་དེ་བཞག་ དཔེར་ན་ང་ཚོ་མི་གཅིག་ངོ་ཤེས་དགོས་ཀྱི་ཡོད་པ་ནི་མི་གཅིག་ལ་གྲོགས་པོ་བཟོ་དགོས་ན་དང་པོ་མི་དེ་དང་པོ་དེ། འདི་ཤོག་གི་དེ་སངས་རྒྱས་བཀའ་དང་ཤུ་ཡིན་ན་ཅིག་ལབ་དོ། ད་དེ་ནི་དང་པོ་དེ་ལ་ག་རེ་ཟེར་མི་དེའི་མིང་དེ་ཤེས་དགོས་རེད་ད། མི་དེའི་མིང་ཤེས་པ་ཡིན་ན། བསྟན་འཛིན་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་བསྟན་འཛིན་ཡང་ན་བཀྲ་ཤིས་ཟེར་ཡ་བཀྲ་ཤིས། འོ་བཀྲ་ཤིས་ཟེར་དེ་མིང་དེ་ཡག་པོ་ཅིག་ཤེས་དགོས། བཀྲ་ཤིས་ཟེར་དེ་མིང་དེ་ཤེས་སོང་པ་ཡིན་ན་དེ་ནི་སོ་སོ་རྩད་གཅོད་ཅིག་བཏང་དགོས་ཡོད་པ་ཡིན་ན་དེ་ནི་ཁྱོད་རང་ཚོ་འདི་ལ་བཀྲ་ཤིས་ཟེར་མཁན་ཅིག་ཡོད་རེད་དེ་ག་བ་ཡོད་རེད་ལབ། འོ་དེ་རེད་ལབ། འོ་དེ་ནི་ངོ་སྤྲོད་འོང་དེ་ག་ལ་བཀྲ་ཤིས་དེ་ཁོ་རེད། འོ་དེ་ཨ་ལས་བཀྲ་ཤིས་དེ་ཁོ་རེད། དེ་ནས་གཞན་ནི་བཀྲ་ཤིས་ཟེར་དེ་ཁོ་མིང་འདི་དང་མི་གཉིས་པོ་དེ་ངོ་འཕྲོད་ཚར་དུས་སྒང་ལ་གནས་སྟངས་གཅིག་ཤེས་འགྲོ་གི་འདུག་དེ་ནས་གཞན་ནི་བཀྲ་ཤིས་ཟེར་དེ་ནས་ཁོ་རང་ལ་སྐད་ཆ་དྲི་དགོས་ན་ཁོ་ལ་ཡི་སློབ་སྦྱོང་ག་རེ་ཡོད་པ་དང་མི་ག་འདྲ་ཅིག་ཡིན་པ་དང་ད་དེ་ནས་གཞན་ནི་ཁོ་གི་དེ་ནས་ཤེས་ཡོན་དང་ཁོ་གི་གནས་སྟངས་དང་རྒྱབ་ལོགས་ཀྱི་གནས་ཚུལ་དང་དེ་ཚོ་ཚང་མ་དེ་ག་ལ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 ེ་ཞིབ་འཇུག་རིམ་པས་ཅིག་དེ་འདྲ་བྱས་པ་ཡིན་ན་ཁོ་གསལ་རེ་གསལ་རེ་ཡོང་ཡ་ཅིག་འདུག་དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། སྡུག་བསྔལ་བདེན་པ་ཟེར་དང་པོ་ཐ་སྙད་དུ་སྦྱང་། ཐ་སྙད་དུ་ཡག་པོ་ཅིག་སྦྱངས་ཚར་དུས་དེ་ནས་སྡུག་བསྔལ་བདེན་པ་ཟེར་དེ་ཁོ་རང་ཚིག་གི་དོན་དག་དེ་དེ་ནས་མར་སྦྱང་། དེ་ནས་ག་ལེ་ག་ལེ་ག་ལེ་སྡུག་བསྔལ་བདེན་པ་གི་དབྱེ་བ་དང་སྡུག་བསྔལ་བདེན་པ་གི་རྣམ་པ་ད་དེ་འདྲའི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 ་བྱས་ནས་ཕར་འགྲེལ་བཤད་རྒྱག་འོང་དུས་ག་ལེ་ལས་སླ་བོ་ཆགས་འོང་གི། འོ་དེ་ཡིན་དུས་སྒང་ལ་ད་ལྟ་འདི་གི་དྲ་ལམ་འདི་གི་བརྒྱུད་ནས། དཔེར་ན་ང་ཚོ་སུ་དང་སུ་སྐྱ་སེར་ཕོ་མོ་སུ་ཡིན་པ་ཡིན་ན་ཡང་། ཅིག་ནང་ཆོས་ཀྱི་ཐ་སྙད་ཅིག་སྦྱོང་དུས་སྒང་ལ་ལམ་སང་མཁྲེགས་པོ་འདུག་ཟེར་ནས་ཅིག་སུན་སྣང་འདྲ་བོ་མ་སྐྱེ་རོགས་གྱིས། དེ་འདྲ་བྱས་པ་ཡིན་ན་སོ་སོ་ལ་ད་སོ་སོ་རེད་དེ་སོ་སོ་གི་བུ་ཕྲུག་དང་སོ་སོ་གི་ཉེ་འཁྲིས་ལ་ཡོད་པ་དེ་ཚོ་ཚང་མ་ལ་དེ་བག་ཆགས་དང་ཤུགས་རྐྱེན་སྡུག་ཅག་དང་བཞག་བཞག་གི་ཡོད་རེད། དེ་བཞག་བཞག་གི་ཡོད་པ་དེ་ང་ཉམས་མྱོང་གི་ཐོག་ནས་མང་པོ་གྲུབ་སོང་། སོ་སོ་བུ་ཕྲུག་ལ་ཨ་ད་དེ་ལས་དེ་འདྲ་དེ་རེད། དཔེར་ན་ང་ཚོ་དཔེར་ན་བསྟན་འཛིན་ཟེར་དེ་མཁྲེགས་པོ་འདུག་ཟེར་ན། སུ་གང་ཨ་བསྟན་འཛིན་མཁྲེགས་པོ་ང་ཚོ་བོད་ཅི་ཅི་མི་བསྟན་འཛིན་བསྟན་འཛིན་མང་པོ་ཡོད། མཁྲེགས་པོ་གང་མི་འདུག་ཡ། ད་བསྟན་འཛིན་ཟེར་དེ་ལ་འགྲེལ་བཤད་རྒྱབ་ཤོག་ལབ་ན་དེ་ནི་ད་མཁྲེགས་པོ་འདུག་དེ། ཁོ་ཡིན་ཡང་མི་གཅིག་གི་མིང་རེད། ད་ཡིན་ན་ཁོ་དེ་གི་ཅིག་བསྟན་འཛིན་བསྟན་ཟེར་ན་བསྟན་པ་ག་རེ་རེད། དེ་ནི་འཛིན་དེ་འཛིན་སྟངས་ག་འདྲ་རེད། དེ་འདྲའི་འདྲ་བོ་ཅིག་འགྲེལ་བཤད་མང་པོ་རྒྱབ་དགོས་ན་ད། ཁོ་ང་ཚོ་མི་ཡིན་ན་དཔེར་ན་ང་ཚོ་ནམ་རྒྱུན་ནས་སྤུ་གུ་ཆུང་ཆུང་ཡན་ཆད་ནས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ལབ་དེ། བཀྲ་ཤིས་བདེ་ལེགས་ཚིག་མཁྲེགས་པོ་རེད་ལབ་ན་སུ་གང་གི་ཨ་མཆོག་ནང་འགྲོ་གི་མ་རེད། དེ་མཁྲེགས་པོ་མ་རེད། སྤུ་གུ་ཆུང་ཆུང་ཚོ་གི་ལབ་ཐུབ་གི་རེད་ལབ་གི་རེད། བྱས་ཙང་དེ་ནང་བཞིན་གྱི་ང་ཚོ་ཁོ་གོམས་འདྲིས་བསྟེན་མ་བསྟེན་འདྲ་བོ་ཅིག་དང་དེ་འདྲ་ཅིག་ཁོ་སང་སོ་གི་བསམ་བློ་གི་དཔེ་ཕར་ཕྱོགས་དུ་མཁྲེགས་པོ་བཟོ་བཞག་པ་ཡིན་ན་རང་བཞིན་གྱི་མཁྲེགས་པོ་ཅིག་ཡིན་ན་ཤར་དེ་རེད་མ་གཏོགས་དྲག་ཡག་གི་ཡོད་མ་རེད། ཚིག་ཁོ་རང་ལ། དཔེར་ན་འདི་ནང་ལ་དེ་ལ་མྱང་འདས་སམ་འགོག་བདེན་ཟེར། ད་མྱང་འདས་འགོག་བདེན་ཟེར་ཚིག་ཙམ་ལ་དྲག་ཡག་གི་ཅིག་ཡོད་མ་རེད། ད་ཡིན་ན་མྱང་འདས་ཀྱི་གོ་དོན་དང་དེ་གི་དོན་དག་དེ་མ་ཤེས་འོང་དུས་ག་ལ་ད་བཀྲ་ཤིས་བདེ་ལེགས་ལ་འགྲེལ་བཤད་རྒྱབ་ཤོག་ཟེར་ན་ལས་སླ་བོ་འགྲེལ་བཤད་རྒྱབ་ཐུབ་མཁན་ཡོད་རེད་ཡོད་མ་རེད། བཀྲ་ཤིས་བདེ་ལེགས་ཟེར་དེ་དེ་དོན་དག་ག་རེ་དེ་འགྲེལ་བཤད་རྒྱབ་ལྗོངས་ཀྱི་གནས་སྟངས་རྒྱབ་ལྗོངས་ཀྱི་གནས་འགྲེལ་བཤད་དེ་ཚོ་ཚང་མ་དེ་རྒྱབ་ཤོག་ཟེར་ན་ད་ལས་སླ་བོ་རྒྱབ་ཐུབ་མཁན་མེད་པ་དེ། ཁོ་དེ་གི་གོ་དོན་གྱི་ཆ་ལ་མཁྲེགས་པོ་རེད་ལབ་པ་ཡིན་ན་ང་ཚོ་ནམ་རྒྱུན་གྱི་རྒྱུན་དུ་ང་ཚོ་བེད་སྤྱོད་བཏང་བསྡད་ཡག་གི་དེ་ནི་ཐ་སྙད་ཚང་མ་དང་མཁྲེགས་པོ་རེད། ཁོ་རྒྱབ་ལྗོངས་ཀྱི་གནས་ཚུལ་དང་ཚང་མ་དོན་དག་ཚང་མ་ལ་བསམ་བློ་བཏང་དགོས་ན་ཚང་མ་མཁྲེགས་པོ་རེད། དེ་འདྲའི་བསམ་བློ་མ་བཏང་ནས་ཚིག་གི་ངོ་གདོང་ཙམ་བྱས་པ་ཡིན་ན་མཁྲེགས་པོ་ཅིག་ནང་ཆོས་ཀྱི་ཚིག་དེ་ཚོ་མཁྲེགས་པོ་ཡིན་པ་དང་ད་ག་ཚིག་དེ་ཚོ་མཁྲེགས་པོ་མ་ཡིན་པ་དེ་འདྲའི་གི་བརྩི་ཡ་ཡོད་མ་རེད་དེ། འོ་དེ་ཡིན་དུས་གང་ལ་དེ་ཚོ་དཔེ་ཤུགས་རྐྱེན་སྡུག་ཅག་ཐེབས་ས་རེད། འོ་དེ་འདྲའི་རེ་བ་བྱས་པ་ཡིན་ན་དེ་ཁོ་ཅིག་དེ་འདྲའི་འདི་ཚོ་ལ་ཡང་དོ་སྣང་མེད་པ་དེ་དེ་འདྲའི་ཆགས་ཡོད་རེད། འོ་དེ་ནི་སྤུ་གུ་ཆུང་ཆུང་ཡིན་དུས་གང་ལ་དེ་ལས་ཀྱང་ཐ་སྙད་འདྲ་མི་འདྲ་དེ་ཚོ་ཁོ་ལ་ལབ་བཞག་པ་ཡིན་ན་ཁོ་ལམ་སང་ཤེས་གི་རེད། ང་རང་ཚོ་ཧ་གོ་གི་ཡོད་པ་ཡ། ང་ཚོ་ཆུང་ཆུང་སྐབས་ལ་ཅིག་སོ་སོ་གི་བསླབ་ཡ་དང་བློ་འཛིན་བྱེད་ཡ་དང་དེ་ཚོ་ཚང་མ་དང་དཔེ་ད་འདི་ནས་སྐབས་ལ་ཡིན་ན་ཁོ་གར་ས་བརྟན་པོ་དང་དེ་ནས་བསྡད་གི་འདུག་སྤུ་གུ་ཆུང་ཆུང་སྒང་ལ་མཁྲེགས་པོ་ཡོད་རེད། ཁོ་ཚོ་སྤུ་གུ་ཆུང་ཆུང་རེད། ཁོ་ཚོ་ལ་དེ་འདྲའི་ཐ་སྙད་ཆེན་པོ་དེ་ཚོ་བེད་སྤྱོད་བཏང་ཡོད་མ་རེད། དེ་འདྲའི་དེ་འདྲའི་དེ་འདྲའི་བཞག་ཨ་ནི་ཡར་ཡར་འགྲོ་འོང་དུས་སྒང་ལ་མཐོ་སློབ་དང་དེ་འདྲའི་སླེབས་འོང་དུས་སྒང་ལ་སྤུ་གུ་དེ་ཚོ་ལ་དེ་འདྲའི་བོད་ཡིག་གི་འདི་ཆུ་ཚིག་ད་ཨ་ལས་ཕར་ཙམ་ཞོག་ད་བོད་ཡིག་སྦྱང་ཡག་གི་གོ་སྐབས་མེད། དེ་འདྲའི་འདྲ་བོ་ཞིག་གི་ཐོག་ནས་དེ་ནི་ད་བོད་པ་རེད་ལབ་ན་ཡང་དེ་ནི་ཁོ་གི་སྐད་དང་ཡི་གེ་གི་ཐོག་ནས་བོད་པ་དངོས་གནས་བྱས་ན་ངོས་འཛིན་བྱེད་དགོས་ཡ་དངོས་གནས་དེ། མི་རིགས་གང་ཡིན་སྐད་དང་ཡི་གེ། ཁོ་སྐད་དང་ཡི་གེ་ཟེར་དེ་མི་རིགས་དེ་དང་དེའི་སྲོག་རྩ་ཡིན་སོང་ཙང་མི་རིགས་ག་རེ་ཡིན་མིན་དེ་ཁོ་དེ་གི་སྐད་དང་ཡི་གེ་ལ་བརྟེན་ནས་ཧ་གོ་དགོས་ཀྱི་རེད། དེ་ནི་གཅིག་དཔེ་སྐད་དེ་ཡིན་ལ་མིན་ལ་གཅིག་དེ་ནི་ར་མ་ལུག་འདྲ་བོ་དེ་ནི་ཁྱད་མཚར་བ་གཅིག་དེ་དཔེ་ཁ་ཤས་དེ་དྲ་ཐོག་ལ་དེ་འདྲའི་སྐད་ཆ་བཤད་འོང་དུས་ཕྱི་རྒྱལ་མི་གིས་དེ་ནི་བོད་སྐད་རྒྱག་གི་ཡོད་པ་ལས་སྡུག་དེ་འདྲའི་ང་ཚོ་བོད་པ་རང་ལ་དེ་འདྲའི་སྐད་ཆ་བཤད་མཁན་འདུག་དེ། དེ་ཚོ་ཧ་ཅང་གི་ངོ་ཚ་པོ་རེད་བ་ཡ། རང་དབང་ལུང་པ་ནང་ལ་དེ་འདྲའི་འདྲ་བོ་ཆགས་འོང་དུས་གང་ལ་ད་དེ་འདྲའི་ཆགས་ཡོད་རེད་ཡ། འོ་དེ་འདི་ག་ལ་དེ་ནི་བྱས་མི་འདུག་ཕྲུ་གུ་ཆུང་ཆུང་ཡིན་དུས་ནས་ཐ་སྙད་ག་རེ་རྒན་ལགས་ག་རེ་སློབ་པ་ཡིན་ན་དེ་དང་ལེན་རང་བྱས་ནས་ཕར་དེ་འདྲ་བྱེད་པ་ཡིན་ན་ཁོ། ཕར་ཕྱོགས་རྒན་ལགས་དེ་དྲག་པོ་རྐྱང་རྐྱང་པ་དེ་གོ་དོན་དང་ཚང་མ་ཁྱེར་ཤོག་ནི་སུ་གང་ལབ་མྱོང་། དེ་ཐ་སྙད་དེ་ཚོ་མར་ཡག་པོ་ཅིག་སྦྱངས་བཞག་པ་ཡིན། ཁོ་ཆུང་ཆུང་ནས་དེ་ཐ་སྙད་དེ་ཚོ་ཤེས་འོང་དུས་གང་ད་ཡར་ཆེན་པོ་ཆགས་འོང་དུས་གང་ལ་དེ་ཚོ་འགྲེལ་བཤད་རྒྱག་འོང་དུས་གང་ལ་ལས་སླ་པོ་ཆགས་འགྲོ། འོ་དེ་འདྲ་ཡོང་དགོས། ཡ་ད་དེ་ཅིག་འཕྲོས་དོན་བྱས་ནས་མང་པོ་ཅིག་དེ་ལ་མྱང་འདས་སམ་འགོག་བདེན་ཇི་ལྟར་མཚོན་ཚུལ་ནི། འོ་དེ་རེད། ད་ད་གི་འདི་གི་རྟེན་འབྲེལ་ཡན་ལག་12ཀྱི་དེ་ད་ལྟ་ཟླ་བའི་དཀྱིལ་འཁོར་དེ་དཔེར་ན་ད་འདི་ཟླ་བའི་དཀྱིལ་འཁོར་ད་ལྟ་འདི་ཡུལ་གྱི་ཉ་གང་པོ་ཅིག་འདུག་ད་ལྟ་འགོག་བདེན་མཚོན་བྱེད་ཀྱི་དེ་འདི་གི་དེ་ནི་འགོག་བདེན་མཚོན་སྟངས་དེ་ག་འདྲ་རེད་ལབ་པ་ཡིན་ན། དཔེར་ན་དཀར་ཕྱོགས་ཀྱི་ཟླ་བ་དེ་ནག་ཆ་རིམ་གྱིས་ཟད་ཅིང་རེད། ང་ཚོ་ཚེས་པ་1གི་ཟླ་བ་དེ་ཁྲ་བོ་ཅིག་མ་གཏོགས་ཡོད་མ་རེད། ད་ང་ཚོ་དེ་མཐོང་གི་མ་རེད་བ། ད་ཚེས་པ་2་3དེ་འདྲ་ལ་སླེབས་ཚར་དེ་མ་གཏོགས་མཐོང་གི་མི་འདུག་འོ་དེ་ཁོ་ནག་ཆ་དེ་ཤུགས་ཆེ་བ་དང་དཀར་ཆ་དེ་ཤུགས་ཆུང་བ་འདུག་ཨ། འོ་དེ་དཔེར་ན་དཀར་ཕྱོགས་ཀྱི་ཟླ་བ་ཟེར་དུས་གང་ལ་ཡར་ངོ་གི་ཟླ་བ་དེ་ཟེར་གོ་རེད། ཡར་ངོ་གི་ཟླ་བ་ཟེར་ན་ག་རེ་རེད། ཚེས་པ་1ནས་15བར་དུ་ཡར་ངོ་ཟེར་གོ་རེད། ཟླ་བ་གཅིག་ལ་ཡར་ངོ་དང་མར་ངོ་ཟེར། མར་ངོ་དེ་ཚེས་པ་16ནས་གནམ་གང་བར་དུ་མར་ངོ་ཟེར་གོ་རེད། དེ་ཡར་ངོ་མར་ངོ་གཉིས་ཀྱི་ནང་ཡར་ངོ་གི་ཟླ་བ་དེ་ཚེས་པ་1གི་ཟླ་བ་དེ་ཁྲ་བོ་ཅིག་དེ་ནས་ཡར་ཡར་ཆེ་རུ་ཆེ་ནག་ཆ་དེ་ཟད་རེ་ཟད་རེ་དཀར་ཆ་དེ་ཆེ་རུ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 ་དེ་ནས་ཚེས་པ་15ལ་ཡོང་དུས་གང་ལ་ཁོ་ཟླ་བའི་དཀྱིལ་འཁོར་ཡོངས་སུ་རྫོགས་པ་ཅིག་ཆགས་ཀྱི་འདུག་ཨ། འོ་དེ་དཀར་ཕྱོགས་ཀྱི་ཟླ་བ་དེ་ནག་ཆ་རིམ་གྱིས་ཟད་ཅིང་མཐར་ཐུག་པ་དང་། མཐར་ཐུག་ཟེར་དུས་གང་དཀྱིལ་འཁོར་ཡོངས་སུ་རྫོགས་འོང་དུས་གང་ལ་མཐར་ཐུག་པ་དང་། ཨ་ནི་དཀར་ཆ་རྫོགས་ནས་དཀྱིལ་འཁོར་ཉ་གང་ཞིང་། འོ་དེ་དཀར་ཆ་ཡོངས་སུ་རྫོགས། ནག་ཆ་ཡོངས་སུ་ཟད། དཀར་ཆ་ཡོངས་སུ་རྫོགས་ནས་ཉ་གང་ཞིང་བཞི་ཟུར་གྱི་ད་ག་རང་རེད། དེ་ནས་ཟླ་བ་དེ་ཤར་འོང་དུས་གང་ལ་མཚན་ནག་གང་ལ་ཤར་འོང་དུས་ཟླ་བ་དེ་ཁོ་རང་བཞིན་གྱི་བསིལ་པོ་རེད་འདུག་ཨ། ཚ་བའི་གདུང་བ་དེ་ཚོ་ཚང་མ་དེ་སེལ་ཐུབ་ཀྱི་རེད་པ། འོ་དེའི་ཆ་ནས་བཞི་ཟུར་གྱི་འོད་དང་ལྡན་པ་ལྟར། ད་དེ་ནང་བཞིན་གྱི་ཐར་པ་མྱ་ངན་ལས་དེ་ནས་མྱང་འདས་ཀྱང་། ད་ཐར་པ་མྱང་འདས་འགོག་བདེན་ཟེར་ཡ་དེ་ཡང་། ཉེས་སྐྱོན་རྣམས་ད་གི་དཀར་ཕྱོགས་ཀྱི་ཟླ་བ་དེ་ནག་ཆ་དེ་ཟད་རེ་ཟད་རེ་དཀར་ཆ་དེ་ཡར་ཆེ་རུ་ཆེ་རུ་འགྲོ་བ་དང་ང་རང་ཚོ་ཡིན་ན་ལམ་ལ་རིམ་པས་བྱས་ནས་སློབ་ནས་འདི་འདྲས་བྱས་ནས་ཡར་རིམ་པས་བྱས་ནས་འདི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ནས་ཡར་རིམ་པས་བྱས་ནས་འགྲོ་འོང་དུས་གང་ལ་ད་སོ་སོ་གི་ཉམས་ལེན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་འོང་དུས་གང་ལ་སོ་སོ་གི་སྐྱོན་ཆ་དེ་ཚོ་སེམས་ཀྱི་སྐྱོན་ཆ་དེ་ཚོ་ཚང་མ་དེ་ཟད་ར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 ེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་འོང་གི་རེད་བ་དེ། འོ་དེ་མྱང་འདས་ཀྱང་ཉེས་སྐྱོན་རྣམས་རིམ་གྱིས་གཏན་ཟད་དུ་གྱུར་ཅིང་། འོ་སོ་སོ་གི་ཉེས་པ་དང་སྐྱོན་འདི་ཚོ་ཚང་མ་དཔེ་ཟད་ཡ་དེ་ཡང་དཔེ་ད་ག་ཚེ་གནས་སྐབས་ཅིག་མེད་པ་ཆགས་དེ་ཙམ་མ་ཡིན་པ་དཔེ་གཏན་དུ་ཟད་པ། གཏན་དུ་ཟད་ཅིང་ལེགས་ཚོགས་ཡོངས་སུ་རྫོགས་པ་དང་། དེ་ནས་དཔེ་ཡོན་ཏན་ཡོངས་སུ་རྫོགས་པ། ཉོན་མོངས་པའི་ཚ་བའི་གདུང་བ་དང་བྲལ་བའི་གཏན་གྱི་ཞི་བདེ་བསིལ་ཟེར་དང་ལྡན་པ་བཅས་མཚོན་ནོ། བྱས་ཙང་ཐར་པ་འགོག་བདེན་ཐོབ་སོང་ན་དེའི་གཏན་དུ་བདེ་བ་རེད། ཉོན་མོངས་ཀྱི་དཔེ་དེ་ནི་དཀའ་ངལ་ཁྱོན་ནས་ཡོང་གི་མ་རེད། དེ་གཏན་དུ་བདེ་བ་ཐོབ་ཀྱི་ཡོད་སོང་། བྱས་ཙང་ཁོ་ཐར་པ་དེ་ནི་ད་ལྟ་ཟླ་བའི་དཀྱིལ་འཁོར་ཉ་གང་བ་དེ་གི་ཐར་པ་མཚོན་སྟངས་དེ་འགོག་བདེན་མཚོན་སྟངས་དེ་དེ་འདྲ་ཅིག་རེད། འོ་ད་དེ་འདྲ་སོང་། ད་དེ་རིང་ང་ཚོ་དེ་མ་གཏོགས་འགྲོ་ཐུབ་མི་འདུག་དེ་ནས་ཡང་གཟའ་འཁོར་རྗེས་མ་ལ་མཇལ་ཡོང་། ལགས་སོ། དེ་ནས།